ལོ་གསར་ཚར་ཟེར་རོ། མདང་དགོང་གསུམ་བཅུའི་དུས་དྲན་ཚར་བ་རེད། ང་རང་ཚོ་ས་ཆ་གང་ས་ལ་མདང་དགོང་གི་གསུམ་བཅུའི་དུས་དྲན་གྱི་མཛད་སྒོ་དེ་ཡག་པོ་ཆགས་ཡོད་པའི་གི་རེ་བ་བྱེད་ཀྱི་ཡོད་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལོ་ལ་ཨ་ནི་ད་ལོ་ལོ་གསར་བ་དེ་ཡག་པོ་ཡོད་སྨོན་ལམ་ཡོད་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཡེ་ཤེས་ལགས་བཀྲ་ཤིས་བདེ་ལེགས། ད་ལྟ་སྐད་དེ་ཡག་ལོས་གོ་གི་འདུག་སྐད་ཡག་པོ་གོ་གི་འདུག་ལགས་སོ། རྟ་མགྲིན་རྡོ་རྗེ་ལགས་ཐུགས་རྗེ་ཆེ། སྐད་ཡག་པོ་གོ་གི་འདུག་གསུངས་ཤག་ལགས་སོ། ད་ཐད་གཏོང་ལ་མ་སླེབས་ནས་ད་ཟླ་བ་གཅིག་དང་ཕྱེད་ཀ་ཙམ་འགྲོ་བསྡད་ཡོད། ད་ང་ཐད་གཏོང་སྐད་ཆ་མ་བཤད་ནས། རྩ་བའི་ད་ལྟ་ཐད་གཏོང་ལ་སྐད་ཆ་མ་བཤད་དེ་ཡང་མང་པོ་ཅིག་སེམས་འཚབ་བྱུང་ཡོད་ཀྱི་རེད་བསམ་གྱི་འདུག་དེ་དུས་ཡང་ང་གི་ཟླ་བ་གཅིག་དང་ཕྱེད་ཀ་ཙམ་ཐད་གཏོང་ལ་མ་ཐོན་དེ་གཙོ་བོ་དེ་ག་ཅི་ལབ་ན། ད་ལྟ་དེ་ཡོད་ར། ད་ལྟ་སོ་སོ་འདྲ་བོ་བྱས་ན་སྤྱི་པའི་གི་ལས་དོན་གཅིག་གི་རྐྱེན་པས་ཨ་ནི་སོ་སོ་ཐད་གཏོང་ལ་ཨ་ནི་སླེབས་ཐུབ་མ་སོང་། ཡིན་པ་ཡིན་ནའི་ད་ད་རིང་ཐད་གཏོང་ཡོང་ཡས་དེ་ཨ་ནི་གཅིག་སོ་སོ་སེམས་པ་མ་བཟོད་ནས་ཨ་ནི་མ་སླེབས་རང་སླེབས་འདྲ་བོ་ཅིག་ཆགས་སོང་ད། སེམས་པ་མ་བཟོད་ནས་ད་འདི་སྒང་ལ་གཅིག་མ་བཤད་ན་ཨོ་ག་འདྲ་འདྲ་ཆགས་ཡོང་བསམ་ནས་སོ་སོ་སེམས་འཚབ་ཡོད་ཐོག་ནས་འདུག་སླེབས་ཀྱི་ཡོད། འདི་ཡང་ད་ཁ་སང་བརྗོད་གཞི་འདྲ་བོ་དེ་གཙོ་བོ་དེ་ག་རེ་ཡིན་ཞུ་བ་ཡིན་ན། ཁ་སང་ཉེ་ཆར་སྤྱི་ཟླ་3་པའི་གི་ཏ་རིག་8་ལ་ཨ་ནི་ང་རང་ཚོ་འདེམས་ཐོན་སྲིད་སྐྱོང་མཆོག་གིས་ཨ་ནི་སྤྱི་ཟླ་3་པའི་ཏ་རིག་6་ལ་གོང་ས་མཆོག་མཇལ་ཁ་བཅར་བྱས། འདིའི་རྗེས་ལ་ཨ་ནི་སྤྱི་ཟླ་3་པའི་ཏ་རིག་8་ཉིན་མོ་དེ་ལ་གཞུང་འབྲེལ་གྱི་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་ཅིག་གི་ཐོག་ལ་ཨ་ནི་ཁོ་རང་གིས་གསུང་བཤད་གནང་བཞག་པ་ཅིག་འདུག་འོ་འདིའི་དུམ་བུ་དང་འབྲེལ་བའི་ཐོག་ནས་སོ་སོ་ལ་སེམས་ཚོར་ག་རེ་བྱུང་བཞག་པ་འདི་ཨ་ནི་མར་ཞུ་ཡས་དང་། ཨ་ནི་འདི་དང་མཉམ་དུ་གི་སོ་སོ་གི་ཡང་འདི་གི་བསམ་ཚུལ་འདི་མར་ཞུ་སྙིང་འདོད་སོང་། འོ་འདི་ཡིན་འདུག་ག་འདི་སོ་སོ་འདྲ་བོ་བྱས་ན་གལ་ཆེན་པོ་བརྩིས་བསྡད་ཀྱི་ཡོད། ད་འདི་ནང་ལ་ད་ལྟ་བར་དུ་སྤྱི་ཟླ་3་པའི་ཏ་རིག་8་ལ་ཨ་ནི་ཊི་བེཊ་ཊི་ཝི་གི་བརྒྱུད་ནས་ད་ལྟ་འདེམས་ཐོན་སྲིད་སྐྱོང་གིས་བཀའ་སློབ་གསུངས་བཞག་པ་དེ་ལས་བྱེད་རྣམ་པ་ཚོ། སྲི་ཞུ་བའི་ལས་བྱེད་རྣམ་པ་ཚོ་ལ་གསུངས་གནང་ཤག་བཀའ་སློབ་དེ་སྨོན་ལམ་གྱི་དུས་ཚོད་དེ་ལ། འདི་ཡིན་དུས་འདིའི་ཐོག་ལ་ད་ལྟ་བར་དུ་ཕལ་ཆེར་ང་རང་འདྲ་བོ་བྱས་ན་བསམ་ཚུལ་གསུང་མཁན་ཞིག་གས་མཐོང་མ་སོང་ར། དེ་ཡིན་དུས་སོ་སོ་གི་འདྲ་བོ་བྱས་ན་ང་རང་འདྲ་བོ་ཡིན་ན་འདི་སྒང་ལ་ཚོར་སྣང་ཤུགས་ཆེན་པོ་སླེབས་སོང་། ག་འདྲ་འདྲ་བྱས་ན་བསམ་ཡས་བྱས་བ། དེ་ཡིན་དུས་འདི་ཡིས་སོ་སོ་གི་ད་རིང་གི་ཐད་གཏོང་གི་བརྒྱུད་ནས་མི་མང་མཉམ་དུ་བཤད་སྙིང་འདོད་སོང་ཞུ་ཡས་ཡིན། འོ་འདི་རེད། དེ་ཡིན་དུས་ད་ལྟ་སྐར་མ་2་ནས་ཨ་ནི་ངས་འགོ་བཙུགས་བཞག་ན་ར། རྣམ་པ་ཚོ་སྐད་ཡག་པོ་གོ་གི་ཡོད་ས་རེད་བ། སྐད་འདི་ག་འདྲ་འདྲ་ཞིག་འདུག་རྣམ་པ་དེ་སྐད་ཡག་པོ་གོ་གི་འདུག་ག་འདྲ་འདུག་སྐད་ཡག་པོ་གོ་གི་འདུག་ཨེ། ཧ་ལོ། སྐད་ཡག་པོ་གོ་གི་འདུག་ཨེ། སྐད་ཡག་པོ་གོ་གི་འདུག་ཨེ། ད་ལྟ་དེ་འགོ་མ་བཙུགས་སྔོན་ལ་ཡང་རྣམ་པ་ཚོ་ངོས་ནས་ཅི་འདྲི་མེད་ཅེས་གསུང་ཡས་འདི་འདྲ་ན་གསུང་རོགས་ཞེས། སྐར་མ་2་དུས་ཚོད་ཡོད། འདི་སྒང་ལ་ཡང་བསམ་ཚུལ་ཁ་ཤས་ཀྱིས་ཡང་དྲི་བ་འདི་འདྲའི་ཁ་ཤས་ཅིག་བཏང་སྙིང་འདོད་ཀྱི་ཡོད་ན། ད་ལྟ་དུས་ཚོད་ཐུང་ཐུང་ཅིག་ནང་ལ་སྐད་ཆ་འདི་འགོ་མ་བཤད་སྔོན་ལ་ཡང་བསམ་ཚུལ་ཁ་ཤས་ཀྱིས་ཡང་ད་ངེད་ཀྱི་ཐད་གཏོང་བཤད་བསྡད་དུས་ཙམ་པ་ལ་ཡང་དྲི་བ་འདི་འདྲ་བཏང་འདོད་འདི་འདྲ་ཡོད་པ་ཡིན་ན། སོ་སོས་ལན་རྒྱག་ཐུབ་ཡས་འདི་འདྲ་ཡོད་ན་ཡང་ངས་རྒྱག་ཆོག་ཞུ་ཡ་ཡིན། ད་ལྟ་སྐར་མ་5་ཅིག་སྒུག་པ་ཡིན་ན། འདི་རེད། ཡིན་ནའི་ད་རིང་གི་བརྗོད་གཞི་འདི་ད་ག་རང་རེད། ཕྱི་ཟླ་3་པའི་ཏ་རིག་8་ཨ་ནི་གཞུང་འབྲེལ་གྱི་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་ག་རེ་མཆོད་འབུལ་སྨོན་ལམ་ཅིག་གི་ཐོག་ལ་ཨ་ནི་ད་ལྟ་འདེམས་ཐོན་སྲིད་སྐྱོང་མཆོག་གིས་ཨ་ནི་གོང་ས་མཆོག་གིས་བོད་ལ་ཕེབས་ཡས་དང་འབྲེལ་བ་ཡོད་པའི་འདིའི་ཐོག་ལ་རེད་ཤག་བཀའ་སློབ་ཅིག་གསུངས་ཤག་འོ་དེའི་བཀའ་སློབ་དེ་སྤྱན་འབུལ་ཞུ་བའི་ཐོག་ནས་རྣམ་པ་ཚོ་ལ་ཨ་ནི་འདི་ག་ལ་ང་རང་གི་བསམ་ཚུལ་ཅིག་བཤད་སྙིང་འདོད་སོང་། ཨོ་ཁེ། དོན་ལྡན་བྱམས་པ། སྐད་ཡག་པོ་གོ་གི་འདུག་གསུངས་ཀྱི། ལགས་སོ། ཐུགས་རྗེ་ཆེ། ལགས་སོ། ད་རྣམ་པ་ཚོ་ཚང་མ་གིས་ད་ངས་འགོ་བཙུགས་བཞག་ན། དང་པོ་ཉིད་ལ་འདེམས་ཐོན་སྲིད་སྐྱོང་གིས་བཀའ་སློབ་ག་རེ་གསུངས་བཞག་པ་བརྗོད་ར། འདི་རྣམ་པ་ཚོ་ལ་སྤྱན་འབུལ་ཞུས་ཆོག་པ་བརྗོད་ར། འདི་ནས་འགོ་བཙུགས་བཞག་རོགས། ཨ་ནི་མི་ལི་གི་ལི་གི་ཅིག་ར། ལགས་སོ། ཨ་ནི་འདི་ཊི་བེཊ་ཊི་ཝི་རེད། ངས་འདི་ཅིག་བཏང་གི། གལ་ཆེན་པོ་ཞེ་དྲག་རེད། སང་ཉིན་རེས་གཟའ་ཕུར་བུའི་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བདེ་མཆོག་ནག་པོ་པའི་དབང་གི་ཉིན། རེས་གཟའ་ལྷག་པའི་ཉིན་རྡ་ས། འོ་དེ་རེད་ད་བཀའ་སློབ་དེ། བོད་ནང་ཞི་བའི་རྔམ་སྟོན་ཞིག་བྱུང་རྗེས་རྒྱ་ནག་གཞུང་གིས་བོད་ས་ཡོངས་རྫོགས་དྲག་པོའི་ཁྲིམས་གཞིས་བསྡམས་ཏེ། བོད་མིའི་ཐོག་ལ་མི་སྤྱོད་ལས་འདས་པའི་བཙན་གནོན་གྱིས་བོད་མི་མང་པོ་དམར་གསོད་བཏང་བ་སོགས་དམྱལ་བ་མི་ཡུལ་དུ་འཕོས་པ་ལྟ་བུ་དཀའ་སྡུག་ཚད་མེད་བྱུང་བའི་དུས་ཚིགས་དེ་རྗེས་དྲན་ཞུ་ཆེད་དང་། དུས་མིན་རྐྱེན་ལམ་དུ་ཤོར་བའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་སྙིང་སྟོབས་བློས་བཏང་ལ་བཀའ་དྲིན་རྗེས་དྲན་མཚོན་ཆེད། ད་ནང་བཞིན་ད་ལྟའང་རྒྱ་ནག་གཞུང་གི་བཙན་གནོན་འོག་མྱངས་དང་མྱོང་བཞིན་པའི་གཞིས་བཞུགས་སྤུན་ཟླ་ཚོ་ལ་གདུང་སེམས་མཉམ་སྐྱེད་ཞུ་ཆེད་དུ་ལོ་ལྟར་གཞུང་འབྲེལ་གསུམ་བརྒྱད་མཆོད་འབུལ་བསྐྱངས་དང་སྐྱོང་བཞིན་ཡོད་པ་རེད། ད་ལྟ་ཡིན་པའི་ངས་བོད་ནང་ལ་སྡུག་སྦྱོང་མྱངས་བསྡད་མཁན་ཚང་མ་ལ་ང་རང་ཚོའི་ངོས་ནས་གདུང་སེམས་མཉམ་སྐྱེད་བྱེད་དགོས་ཡ་དང་། ཨ་ནི་ང་ཚོའི་རེ་བ་དེ་རྒྱ་ནག་གི་ངོས་ནས་ཡ་ལན་ཚད་ལྡན་ཅིག་བྱུང་བ་ཡིན་ན། ཨ་ནི་ང་ཚོའི་ངོས་ནས་ཡིན་པ་ཡིན་ནའི་ཅིག་རྒྱ་ནག་ལ་འབྲེལ་བ་བྱེད་ཡ་དང་། ཨ་ནི་བོད་རྒྱའི་དཀའ་རྙོག་སེལ་ཐུབ་ཡ་གི་རེ་བ་འདུག་ཅེས་ཞུ་བསྡད་ཀྱི་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་བཀའ་གནང་བ་ནང་བཞིན་རེད། དེའི་སྔོན་ལ་ཚེས་བཅུ་གཟབ་གསོལ་སྐོར་ལ་སྐབས་ལ་བཀའ་གནང་ཡོད་རེད། དེའི་རྗེས་ལ་མཇལ་ཁའི་སྐབས་ལ་བཀའ་གནང་གི་འདུག་དེ་ཡིན་དུས་ད་ལོ་ལོ་གསར་ཚེས་པ་1 ཚེས་པ་3་དེ་ནམ་རྒྱུན་ཡིན་ན་ཨ་ནི་ཟིང་རིས་ཤིག་བྲིས་གནང་གི་ཡོད་རེད། ད་དེ་ཟིང་རིས་བྲིས་ཡ་དེ་ན་ནིང་ནས་མཚམས་བཞག་བྱས་ཆང་སྐྱོན་རེད་ཞེས་བཀའ་གནང་གི་འདུག་ཆང་སྐྱོན་པའི་སྐབས་སུ་རྟགས་དང་མཚན་མ་ཡག་པོ་ཞེ་པོ་ཅིག་འདུག་ད་ལོའི་ལོ་འདི་ནང་ལོགས་ལ་ཡང་རྒྱ་ནག་དང་བོད་ལ་ཡང་སླེབས་ཐུབ་ཡག་གི་རེ་བ་ཞིག་དེ་འདྲ་ཞིག་འདུག་ཞེས་ནས་བཀའ་གནང་དུས་ཙམ་པ་རྒྱལ་བ་རིན་པོ་ཆེ་གི་ངོས་ནས་ཐུགས་རེ་མང་པོ་བསྐྱོན་གནང་གི་འདུག་དེ་ནང་བཞིན་གྱི་རྒྱ་ནག་ནང་ལོགས་ལ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། རྒྱལ་སྤྱིའི་ནང་ལོགས་ལ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་དེ་ལས་ཀ་བྱེད་མཁན་ཚང་མ་ལོག་འགན་འཁྱེར་བྱས་ནས་ཧུར་ཐག་འབད་ཐག་བྱས་པ་ཡིན་ན། ང་ཚོ་མཐུན་སྒྲིལ་བཟོ་ཡ་ལ་ཡང་རེ་བ་རྒྱབ་ཆོག་གི་རེད། རེ་བ་ང་ཚོ་མུ་མཐུད་ནས་ལྷག་རེད་མ་གཏོགས་ཞིག་གི་རེ་བ་ཟེར་མཁན་དེ་ཡོད་པ་ཡིན་ན་ཐག་གཅོད་ཁོ་རང་རང་བཞིན་གྱིས་བརླག་འགྲོ་ཡ་ཡིན་དུས་ཙམ་པ། རྣམ་པ་ཚང་མ་ལོག་གི་ད་ལན་གྱི་དུས་ཚོད་འདི་ལ་སྟབས་བསྟུན་བྱས་དམིགས་ས་དེ་རྒྱ་ཆེ་ས་ནས་དམིགས་བྱས་ནས་ཐུགས་ཕན་གནང་རོགས་གནང་ཞེས་ཞུ་ཡ་ཡིན། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་འོ་འདི་རེད། ད་ད་ལྟ་རྣམ་པ་ཚོ་ཚང་མས་ཀྱིས་ད་ད་ལྟ་ཕལ་ཆེར་གསན་ཡོད་མདོག་ཁ་པོ་རེད། ཨ་ནི་ང་རང་ཚོ་འདེམས་ཐོན་སྲིད་སྐྱོང་མཆོག་གིས་ད་ཁ་སང་སྤྱི་ཟླ་གསུམ་པའི་ཏ་རིག་6་ལ་གོང་ས་མཆོག་གི་ཕོ་བྲང་ལ་མཇལ་ཁ་བཅར་བྱས། འདི་གི་གནས་སྟངས་དང་འབྲེལ་བའི་ཐོག་ནས་ཨ་ནི་གོང་ས་མཆོག་གིས་དེ་སྔ་ལོ་གསར་ཚེས་པ་གསུམ་ལ་ཡིན་པ་ཡིན་ན་ཟིན་བྲིས་གནང་གི་ཡོད་པ་དང་། ད་ནས་ད་འདི་ལོ་གཅིག་སྔོན་ནས་མཚམས་བཞག་བྱས་ད་ཕྱག་མོ་སྐྱོན་གྱི་གསུང་གི་ད་ཐུགས་མོ་དེ་འདྲའི་སྐྱོན་གྱི་གནས་སྟངས་ཅིག་ཨ་ནི་ང་རང་ཚོ་འདེམས་ཐོན་སྲིད་སྐྱོང་མཆོག་ལ་འདུག་ཞུས་འདུག་ཨ་ནི་ད་ལོ་ལོ་འདི་དཔེ་ཡག་པོ་འདུག་ཨ་ནི་འདི་ཡིན་དུས་ག་ལ་ཨ་ནི་རྒྱ་ནག་ལ་ཕེབས་ཐུབ་ཡས་ཀྱི་གནས་སྟངས་ཅིག་ཡོང་ས་རེད་ཟེར་འདི་འདྲ་གསུངས་སོང་། འོ་དེ་འདྲ་གསུངས་ཡོད་ས་རེད། ད་ཁོ་རང་གི་འདེམས་ཐོན་སྲིད་སྐྱོང་མཆོག་གིས་འདི་གསུང་གི་ཡོད་ར། ད་འདི་ལ་ང་རང་སེམས་པ་ལ་ག་རེ་ཚོར་སྣང་སླེབས་ཀྱི་རེད། འདེམས་ཐོན་སྲིད་སྐྱོང་ཁོ་རང་གིས་འདིའི་སྐད་ཆ་འདི་རྒྱལ་བ་རིན་པོ་ཆེ་གིས་གསུང་ཡས་འདི་ཕྱི་ཟླ་གསུམ་པའི་གི་ཏ་རིག་6་ལ་གསུངས་ཡོད་རེད་ར། ཕྱི་ཟླ་གསུམ་པའི་ཏ་རིག་6་ལ་གསུངས་ཡོད་རེད་དེ། ཕྱི་ཟླ་གསུམ་པའི་ཏ་རིག་7་དང་8་ལ་རྒྱལ་བ་རིན་པོ་ཆེ་གིས་བདེ་མཆོག་འདི་རྡ་རམ་ས་ལ་ལ་གསུང་ཆོས་གནང་ཡོད་རེད། མང་ཚོགས་ལ་གསུང་ཆོས་གནང་བའི་སྐབས་ལ་ར་རྒྱལ་བ་རིན་པོ་ཆེ་གིས་ཞལ་ནས་འདི་གསུངས་ཡོད་མ་རེད། ཡིན་པ་ནས་འདེམས་ཐོན་སྲིད་སྐྱོང་ཕྱི་ཟླ་གསུམ་པའི་ཏ་རིག་6་ལ་ཡར་ཕེབས་དུས་ཙམ་པ་གོང་ས་མཆོག་གིས་འདི་གསུངས་ཡོད་རེད་བ། འདི་གསུང་ཡས་འདི་རྒྱལ་བ་རིན་པོ་ཆེ་གིས་ག་རེ་བྱས་ནས་གསུང་གི་ཡོད་རེད། གསུང་ཡས་འདི་གཅིག་གསང་བ། ངེད་ཀྱིས་འདི་གསང་བ་ཅིག་རེད་བསམ་གྱི་ཡོད་རེད་ད། གཅིག་ཐུགས་རེ་ཡོད་དེ། དང་པོ་དེ་ལ་སོ་སོ་ལ་འདི་སྐད་ཆ་དེ་གོ་འོང་དུས་ཙམ་པ་ལ་སེམས་འཚབ་ཞེ་པོ་བྱུང་། ག་རེ་ཟེར་ན་ད་རྒྱལ་བ་རིན་པོ་ཆེ་དགུང་ལོ་མཐོན་པོ་ཞེ་དྲག་ཕེབས་བསྡད་ཡོད་རེད་རོ། ང་རང་ཚོ་གི་སྤྱི་ཚོགས་ཀྱི་གནས་བབ་ལ་གཅིག་ལྟ་ད་རོ། རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་བྱེད་མཁན་ལས་ལྷག་ཅིག་རྒྱལ་བ་རིན་པོ་ཆེ་མཚན་དེ་བེད་སྤྱོད་བཏང་བྱས་རོ། ང་རང་ཚོ་སྤྱི་ཚོགས་ནང་ལ་མི་ནག་པོ་བཟོ་དགོས་ཐུག་ཡོད་ད་ཡ་དང་སོ་སོའི་ཁེ་ཕན་སྒྲུབ་ཡས་ལ་རྒྱལ་བ་རིན་པོ་ཆེ་མཚན་འཁྱེར་དེ་འགྲོ་བསྡད་མཁན་དེ་མང་ང་ཡོད་དུས་ཙམ་པ་ལ་ད་ད་ལྟའི་གི་རྒྱལ་བ་རིན་པོ་ཆེ་གི་ཕྱག་མོ་འདི་འདྲའི་ནང་ལ་ཨ་ནི་ད་ལོ་ལོ་འདི་ནང་ལ་རྒྱལ་བ་རིན་པོ་ཆེ་རྒྱ་ནག་ལ་ཕེབས་ཐུབ་ཡས་ཀྱི་ཕྱག་མོ་ཡག་པོ་འདུག་གསུང་ཡས་དེ་ང་རང་ཚོ་གཅིག་བྱས་ན་བསོད་ནམས་ཟད་མེད་འགྲོ་བསམ་ནས་སོ་སོ་ལ་སེམས་འཚབ་འདི་སྐྱེས་སོང་། དྲང་པོ་བཤད་ན་སྐད་ཆ་དྲང་པོ་ཡིན། ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་རྒྱ་ནག་ལ་ཕེབས་ཐུབ་ཡས་ཀྱི་གནས་བབ་འདི་དེ་སྔ་ཡིན་ན་དབུ་མའི་ལམ་གྱི་སྲིད་བྱུས་ནི་གྲུབ་འབྲས་ཐོན་པའི་ཐོག་ནས་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་ཡས་ཀྱི་ཁ་ལོ་ར་ད་ག་ལ་ཀུན་སློང་དེ་འདྲས་ཅིག་ཡོད་པ་ཅིག་སོ་སོ་ཡིན་ན་ཚོར་གྱི་ཡོད། ཡིན་པ་ཡིན་ནའི་ད་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་དབུ་མའི་ལམ་གྱི་སྲིད་བྱུས་དེ་ལ་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་སྲིད་བྱུས་དེ་སྲོལ་གཏོད་གནང་མཁན་དགོངས་པ་ཡོད་བཞེས་མཁན་ཁོང་རང་ཆགས་བསྡད་ཀྱི་ཡོད་རེད། ཁོང་རང་གིས་ད་ལྟ་བར་དུ་སྐུ་ལས་བསྐྱོན་ཡོད་རེད་ར། ཡིན་པ་ཡིན་ནའི་ད་ད་ལྟའི་གི་གནས་སྟངས་ལ་ར། དངོས་གནས་ཁོ་ང་རང་ཚོ་གི་སྤྱི་ཚོགས་ཀྱི་གནས་བབ་འདི་འདྲས་ཅིག་ལ་ར། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཕྱག་མོ་ལ་བསྐྱོན་པའི་ཐོག་ནས་ཨ་ནི་ད་ལོ་ལོ་དེ་འདི་འདྲས་ཡག་པོ་འདུག་གསུང་ཡས་དེ་དངོས་གནས་ང་རང་ཚོ་གི་གནས་སྟངས་དེ་ག་འདྲས་འདྲ་ཆགས་ཀྱི་ཡོད་ན། གལ་སྲིད་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་པ་ཡིན་པ་ཡིན་ན། རྒྱ་ནག་ལ་ཕེབས་པ་ཡིན་པ་ཡིན་ན། ང་ཚོའི་གནས་སྟངས་ག་འདྲས་ཆགས་ཀྱི་རེད་ལབ་ཡས་དེ་ད་དྲི་བ་ཅིག་རང་བཞིན་སླེབས་ཀྱི་འདུག་ང་ལ་དྲི་བ་དཔེ་ཤུགས་ཆེན་པོ་སླེབས་ཀྱི་འདུག་ར། མདང་དགོང་རང་ གཅིག་བྱས་ན་ནི་ལྷ་ཆོས་སྐྱོང་སྲུང་མས་ཀྱིས་ང་ཚོ་ལ་ལམ་སྟོན་གནང་གི་མེད་ན་འགྲོ་དྲན་གྱི་ཡོད། ད་ང་རང་བསམ་བློ་ལ་འདི་འདྲས་བསམ། ག་ཅི་ལབ་ཡིན་ན། མདང་དགོང་ང་རང་ཚོ་གི་གསུམ་བཅུ་དུས་དྲན་དྲན་གསོ་གནང་རེད་བ། གསུམ་བཅུ་དུས་དྲན་འདི་ག་འདྲས་ཆགས་ཡོང་སྟངས་འདི་ག་འདྲས་ཆགས་འདུག་གསུམ་བཅུའི་དུས་དྲན་སྒེར་ལངས་དེ། རྒྱལ་བ་རིན་པོ་ཆེ་རྒྱ་ནག་གི་ག་ལབ་དགོས་རེད། ད་སྐུ་མགྲོན་ལ་གདན་འདྲེན་ཞུ་ར། དམག་སྒར་ལ་སྐུ་མགྲོན་སྐུ་སྲུང་གང་ཡང་མེད་པའི་ཐོག་ནས་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་ཨ་ནི་སྐུ་སྲུང་ལ་གདན་འདྲེན་ཞུ་ཚུལ། ད་འདི་འདྲས་ལ་འགྲོ་བ་ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་ཚེ་ལ་ཉེན་ཁ་ཡོང་གི་རེད་ཟེར་ནས་མི་མང་སྒེར་ལངས་འདུག་ལངས་རེད་བ། རེད་བ། ད་ད་ལྟ་ད་ཁ་སང་ཕྱི་ཟླ་3་པའི་གི་ཏ་རིག་6་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་བཅར་རྗེས་རྒྱལ་བ་རིན་པོ་ཆེ་གི་ཕྱག་མོ་ལ་འདི་འདྲའི་བབས་སྟངས་ལ་བལྟས་པ་ཡིན་ན་རེད་བ། དངོས་གནས་ད་ལྟའི་གི་རྒྱ་མི་གི་གནས་སྟངས་ལ་འགྱུར་བ་འདི་འདྲས་ཀྱི་ཕྱིན་ཡོད་རེད། ང་ཚོ་གི་ཡིད་ཆེས་བྱེད་ཐུབ་པའི། རྒྱལ་བ་རིན་པོ་ཆེ་རྒྱ་ནག་ལ་ཕེབས་པ་ཡིན་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་སྲོག་ལ་ཉེན་ཁ་མེད་པའི་གི་ཡིད་ཆེས་བྱེད་ཐུབ་པའི་གི་གནས་སྟངས་འདི་འདྲ་ཆགས་ཡོད་རེད་པས། གཅིག་འདི་རེད་བ། དྲི་བ་གཅིག་དེ་ཡིན་དུས་ཙམ་པ་ལ་ཨ་ནི་ད་ལྟའི་གི་ལས་ཐོག་འདེམས་ཐོན་སྲིད་སྐྱོང་མཆོག་གི་ཕྱག་ལས་གནང་སྟངས་ལ་བལྟ་བ་ཡིན་ན། རྒྱལ་བ་རིན་པོ་ཆེ་གི་དགོངས་པ་དང་མཐུན་པའི་གི་ཕྱག་ལས་གནང་གི་འདུག་དང་མི་འདུག་ལབ་འདི་དྲི་བ་རེད། འདི་ཡིན་དུས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་གྲུབ་འབྲས་ཐོན་པའི་ཐོག་ནས་རྒྱ་ནག་ལ་ཕེབས་པ་ཡིན་ན་འདི་གནས་སྟངས་གཅིག་ཆགས་ཀྱི་ཡོད་རེད་བ། ཡིན་ནའི་ད་ལྟའི་རྒྱ་མི་གི་ངོས་ནས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡས་དང་རྒྱལ་བ་རིན་པོ་ཆེ་ལ་ཅིག་ཟུར་ཟ་ན་བྱེད་བསྡད་འདི་ཡོད་བཞིན་དུ་ལ་ཨ་ནི་ད་ལྟའི་གི་རྒྱལ་བ་རིན་པོ་ཆེ་ལ་རྒྱ་ནག་ལ་ཕེབས་ཡས་ཀྱི་བཀའ་མོལ་འདི་འདྲས་ཀྱི་ཡོངས་ཁྱབ་ལ་ཆེ་དྲགས་བྱུང་བས་འདི་གི་རྒྱལ་བ་རིན་པོ་ཆེ་གི་མཚན་སྙན་ལ་ཕན་གྱི་ཡོད་དང་འདི་གི་མཚན་སྙན་ལ་གནོད་ཀྱི་ཡོད་རེད་བ། ང་ནི་མགོ་ཚོས་ཀྱི་མི་འདུག་རེད་བ། གལ་སྲིད་ཕེབས་པའི་དབང་དུ་བཏང་བ་ཡིན་པ་ཡིན་ན་ཕེབས་སྟངས་ཕེབས་ལུགས་ག་འདྲས་ཅིག་ཕེབས་ཀྱི་ཡིན་མིན་འདི་ང་རང་ཚོ་ད་ལྟ་ནས་མང་ཚོགས་ཀྱིས་འགན་འཁྱེར་བའི་ཐོག་ནས་འདིའི་སྒང་ལ་སྤྱང་གྲུང་བྱེད་པའི་ཐོག་ནས་དངོས་གནས་ཚང་མས་ཀྱིས་དོ་སྣང་སྤྲད་པའི་ཐོག་ནས་གཟབ་གཟབ་གནང་དགོས་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་གོང་ས་མཆོག་གི་གནས་བབ་འདི་དགུང་ལོ་མཐོན་པོ་ཕེབས་འགྲོ་གི་ཡོད་རེད། གཅིག་གཉིས་པ་འདི་ཕེབས་ས་འདི་ཡང་རྒྱ་ནག་ལ་ཕེབས་ཀྱི་ཡོད་རེད། རྒྱ་ནག་གི་ད་ལྟ་ནད་ཡམས་ཀྱི་རྐྱེན་པས་འཛམ་གླིང་ལ་མི་ས་ཡ་མང་པོ་འདུག་ཚེ་སྲོག་ཤོར་བའི་གནས་སྟངས་ཆགས་ཡོད་རེད། རྒྱ་ནད་འདི་གི་རྐྱེན་བྱས་བྱས། ཡིན་པ་ཡིན་ན་འདི་ལ་འཛམ་བུ་གླིང་གིས་རྒྱ་ནག་ལ་གལ་ཆེ་ཐུབ་ཀྱི་ཡོད་མ་རེད་བ། ད་གལ་སྲིད་རྒྱལ་བ་རིན་པོ་ཆེ་རྒྱ་ནག་ལ་དགུང་ལོ་འདི་འདྲས་ཅིག་ལ་རྒྱ་ནག་ལ་ཕེབས་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་མི་མང་ཚོ་གིས་འདི་འགན་འཁྱེར་ཐུབ་ཀྱི་རེད་པས། ད་ལྟའི་གི་གདན་འདྲེན་ཞུ་གནང་གི་ཡོད་པ་གནང་མཁན་ཞིག་ཡིན་པ་ཡིན་ནའི། གདན་འདྲེན་ཞུ་མཁན་ཞུ་གནང་གི་ཡོད་པ་ཡིན་ན་འཆར་གཞི་ཕེབས་སྟངས་ག་འདྲས་ཀྱི་ཐོག་ནས་འདི་བྱེད་དགོས་ཡོད་འདི་ཚོ་གྲས་འདི་ང་རང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་འདི་རྒྱལ་བ་རིན་པོ་ཆེ་ཐད་ཀར་མཇལ་ཁ་བཅར་བའི་ཐོག་ནས་འདི་གོང་ས་མཆོག་ལ་ངེས་པར་ཅིག་གོང་ས་མཆོག་གི་སྙན་ཤོག་ལ་ངེས་པར་ཅིག་འདི་ཞུ་དགོས་ཡས་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དང་པོ་དེ་ཞུ་དགོས་ཡས་དེ་ཡང་དང་པོ་དེ་འདི་འདྲས་ཀྱི་བཀའ་མོལ་རེད་བ། དེ་དངོས་གནས་མང་ཚོགས་ལ་བཤད་ཡས་བཀའ་མོལ་རེད་དང་མ་རེད། འདི་གི་རྒྱལ་བ་རིན་པོ་ཆེ་མཚན་སྙན་ལ་ཕན་གྱི་རེད་དང་མ་རེད། རེད་བ། ད་རེས་ཁ་སང་ང་ཚོ་སྤྱི་ཚོགས་ནང་ལ་རྒྱལ་བ་རིན་པོ་ཆེ་མཚན་བེད་སྤྱོད་བཏང་ནས་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད་བ། དངོས་གནས། དེ་ཡིན་དུས་ག་ལ་སོ་སོ་འདྲ་བོ་བྱས་ན་ད་ལྟའི་གི་འདེམས་ཐོན་སྲིད་སྐྱོང་མཆོག་གི་ཕྱག་ལས་གནང་ཕྱོགས་འདི་ལ་རྒྱལ་བ་རིན་པོ་ཆེ་དགོངས་པ་མཐུན་པའི་ཕྱག་ལས་གནང་གི་ཡོད་པ་ཅིག་སོ་སོ་ཡང་ཚོར་གྱི་མེད། རེད་བ། མ་ཚོར་དགོས་ཡས་འདི་ཡང་ད་ག་པ་ག་ཅིག་གཞི་མེད་ཀྱི་སྐྱོན་འཛུགས་བྱེད་ཀྱི་མེད་ད། དོ་བདག་ལ། འདེམས་ཐོན་སྲིད་སྐྱོང་མཆོག་ལ་གཞི་མེད་ཀྱི་སྐྱོན་བརྗོད་གང་ཡང་བྱེད་ཀྱི་མེད་ད། སོ་སོ་གི་རྒྱུ་མཚན་ཡོད་པ་ཐོག་ནས། ད་2016་གི་འོས་བསྡུ་ནས་བྱས་བྱས། ད་ད་ལྟ་བར་དུ། དུས་ད་ལྟ་བར་དུ་ད་སྲིད་སྐྱོང་ཆགས་ནས་འདེམས་ཐོན་སྲིད་སྐྱོང་སྐུ་ཞབས་བཀྱག་སྒང་ལ་ཕེབས་བྱས་ལོ་2་ནང་ལོགས་ལ་ཕྱག་ལས་གནང་སྟངས་ལྟར་བལྟས་པ་ཡིན་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་དགོངས་པ་དང་མཐུན་པ་ཕྱག་ལས་ག་རེ་གནང་ཡོད་རེད་ལབ་ཡ་ད་དེ་དྲི་བ་རེད། རྒྱལ་བ་རིན་པོ་ཆེ་གི་དགོངས་པ་དང་མཐུན་པའི་མཐུན་སྒྲིལ་གྱི་ཐོག་ལ་ཕྱག་ལས་ག་རེ་གནང་ཡོད་རེད། དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ལ་ཕྱག་ལས་ག་རེ་གནང་འདུག་ར། དེ་ཚོ་ང་ཚོ་ལྟ་མཐོང་ངེས་ར། རྒྱལ་བ་རིན་པོ་ཆེ་གི་མཚན་སྙན་རང་ལ་ཐོག་ནས་ཕྱག་ལས་ག་རེ་གནང་འདུག་འདི་ཚོ་ང་ཚོ་དགོངས་པ་བཞེས་དང་། ད་དུས་འཁོར་དབང་ཆེན་གྱི་སྐོར་དེ་2016་ལ་རྒྱལ་བ་རིན་པོ་ཆེ་གི་ཞལ་དྲོན་མོ་ནས་གསུངས་བཞག་རྒྱུ་གཅིག་རེད་བ། འདི་མ་རེད་ཟེར་ནས་གསུངས། རྒྱལ་བ་རིན་པོ་ཆེ་གིས་ལྷག་འགྲེལ་བཤད་སྐྱོན་ཡོད་གསུང་གི་ཡོད་རེད། ད་དུས་འཁོར་དབང་ཆེན་རྒྱལ་བ་རིན་པོ་ཆེ་གནང་མཁན་དེ་གོང་ས་མཆོག་ཆགས་བསྡད་ཀྱི་ཡོད་རེད་དེ། འདི་མ་རེད། འདི་ལས་ལྷག་འགྲེལ་བཤད་སྐྱོན་ཡོད་ཅེས་གསུང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་གནང་བཞག་ཡ་དེ་ལ་ལམ་སང་ཉན་གྱི་ཡོད་མ་རེད། བརྟག་དཔྱད་ཞིབ་འཇུག་བྱེད་དགོས་རེད་ལབ་ནས་གཅིག་གསུངས་ཡོད། ད་འདི་འདས་པའི་ག་ཅིག་བྱས། ད་སྲིད་སྐྱོང་འཁོད་ཚར་བའི་རྗེས་ལ། ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་དགོངས་པ་ག་རེ་རེད། 2011་ནས། ང་རང་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མི་མང་གི་འོས་བསྡུ་བྱོན་པའི་དབུ་ཁྲིད་འགོ་ཁྲིད་ལ་འདུག་རྩིས་སྤྲོད་གནང་ཚར་བ་རེད་བ། ད་སྐབས་འདི་ནས་བྱས་ང་རང་ཚོ་གི་ཆབ་སྲིད་ཀྱི་དབུ་ཁྲིད་དེ་ད་མི་མང་གི་འོས་བསྡུ་བྱས་པ་དེ་ཡིན་ལ་འདི་འདྲའི་གསལ་བོ་གསུངས་ཡོད་རེད་བ། རེད་བ། དམངས་གཙོ་ཡང་དག་པ་སྒང་ལ་འགྲོ་ཡ་གི་ཡིན་པ་ཡིན་ནའི། ད་2021་ལ་འདེམས་ཐོན་སྲིད་སྐྱོང་ཞབས་བཀྱག་ལ་ཕེབས་བྱས། གནས་སྟངས་ག་རེ། ང་རང་ཚོ་དམངས་གཙོ་ཀ་བ་གསུམ་གྱི་གནས་སྟངས་ག་འདྲས་ཆགས་སོང་། འདི་སྒང་ལ་ད་གྲོས་ཆོད་ཨང་39་དེ་ཉེ་ཆར། ད་ལྟ་ཁལ་ག་རི་ལ་མང་ཚོགས་ལ་གཏམ་བཤད་བྱེད་པའི་སྐབས་ལ། གྲོས་ཆོད་ཨང་339་དེ་གི་དྲི་བ་གནང་དུས་ག་ལ་བཀའ་སློབ་ག་རེ་ཕེབས་རེད། གྲོས་ཆོད་ཨང་339་དེ་ད་རྒྱལ་བ་རིན་པོ་ཆེ་གིས་བཀའ་ཡིག་ཕེབས་པའི་ཐོག་ནས་གཙང་མ་གཙང་རྐྱང་ཆགས་ཚར་བ་རེད། འདི་གསུངས་ཡོད་རེད་བ། རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་ནང་ལོགས་ལ་གྲོས་ཆོད་ཨང་339་དེ་གཙང་མ་ཆགས་ཚར་བ་ཅིག་རྩ་བ་ཉིད་ནས་གསལ་ཡོད་མ་རེད་བ། གྲོས་ཆོད་ཨང་339་ནང་རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་འདི་སྒང་ལ་གཙང་མ་གསལ་ཤོག་ཡོད་ན། འདི་ཉིན་མོ་འདི་འདིའི་ནང་ལ་འདི་འདི་འདྲའི་འཁོད་ཡོད་རེད། ད་འགྲེལ་བཤད་སྐྱོན་དགོས་ཀྱི་ཡོད་རེད་དེ། འགྲེལ་བཤད་གང་ཡང་མེད་པའི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་མཚན་འདི་མར་བེད་སྤྱོད་བཏང་བྱས་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་གི་དམངས་གཙོའི་གསོལ་རས་གནང་བཞག་པ་འདི། ད་ག་ལ་འདུག་རྡོག་རྡོག་བཤད་པ་ན་དུབ་ཚོགས་རྒྱབ་པ་ནང་བཞིན་ཅིག་ག་གྲོས་ཚོགས་ནས་གྲོས་ཆོད་བཞག་བཞག་པ་ཅིག་ལ་ཨ་ནི་རྩིས་མེད་རྡོག་རོལ་བཏང་ནས། དེ་འདྲས་ཀྱི་བཀའ་ཡིག་ཅིག་གནང་ཡོད་རེད་ཟེར་འགྲེལ་བཤད་འདི་འདྲས་ལོག་པ་རྒྱབ་ཀྱི་ཡོད་རེད་བ། འདི་གིས་རྒྱལ་བ་རིན་པོ་ཆེའི་དགོངས་པ་དང་མཐུན་གྱི་ཡོད་རེད་པས། རྒྱལ་བ་རིན་པོ་ཆེའི་དགོངས་པ་དེ་དམངས་གཙོ་ཡང་དག་པ་ག་འགྲོ་ཡ་ཆགས་ཀྱི་ཡོད་རེད་དེ། ཡིན་ནའི། སྤྱི་འཐུས་གྲོས་ཚོགས་ནང་ལ་རྩ་འབོར་གསུམ་ཆ་གཉིས་ཀྱིས་འོས་བསྡུ་གི་ཐོག་ནས་གྲོས་ཆོད་བཞག་བཞག་པའི་གི་གྲོས་ཆོད་ཅིག་རྒྱལ་བ་རིན་པོ་ཆེ་བཀའ་ཡིག་ཕེབས་ནས་གཙང་མ་ཆགས་ཚར་རེད་ལབ་ནས། ད་དུང་འདི་སྒང་ལ་དྲི་བ་བཀོད་མཁན་ཚོ་ལ་དོགས་པ་ཡོད་ལབ་ནས་དེ་འདྲས་ཀྱི་བཀའ་མོལ་གསུང་གི་ཡོད་རེད་ད། འདི་ཡིན་དུས་མང་ཚོགས་ཀྱི་སྨྲ་བརྗོད་རང་དབང་ལ་འཇིགས་སྐུལ་བྱེད་ཡས་དང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་མཚན་སྙན་ལ་ཨ་ནི་ནག་ཉེས་ཕོག་ཡས་ཅིག་དེ་འདྲས་ཀྱི་བཀའ་མོལ་ཅིག་གསུངས་ཡོད་རེད། དེ་ཡིན་དུས་འདི་འདྲས་དང་འབྲེལ་བའི་ཐོག་ནས་གཉིས་པ་དེ། ཁོ་རང་འདེམས་ཐོན་སྲིད་སྐྱོང་འོས་ཐོབ་ཚར་བའི་རྗེས་ལ་ཞབས་བཀྱག་སྒང་ལ་ཕེབས་ཚར་བའི་རྗེས་ལ་རོ། སྤུ་ནིག་གསར་ཁང་ལ་ངས་དྲི་བ་བཏང་རོགས་ད། ཁོ་རང་གིས་བཀའ་མོལ་ཅིག་གསུངས་ཡོད་རེད། རྒྱལ་བ་རིན་པོ་ཆེ་ཡང་སྲིད་དང་འབྲེལ་བའི། རྒྱ་ནག་གིས་གོང་ས་མཆོག་རྒྱ་ནག་ལ་གདན་འདྲེན་ཞུ་དགོས་རེད་ལབ་ཡ་དེ་གནས་ཚུལ་འདི་ངས་བཤད་མེད། འདི་གསར་ཁང་གིས་རྫུན་མ་བཀོད་རེད་ཅིག་གསུངས་ཡོད་རེད་རོ། ནིའུ་ཡོག་ལ་ཕེབས་ཡོད་སྐོར་ལ་ད་ག་རང་ངས་དྲི་བ་བཏང་ཡོད་རོ། ད་འདི་དྲི་བ་འདི་གི་ལན་འདི་ད་ད་ལྟ་གསལ་བོ་ཆགས་ཡོང་མཁན་འདྲ་བོ་བྱེད་ཀྱི་འདུག་བ། ད་རྒྱལ་བ་རིན་པོ་ཆེ་རྒྱ་ནག་ལ་གདན་འདྲེན་ཞུ་ཡས་ཀྱི་སྐད་ཆ་འདི་ཁོང་རང་གིས་ཤེས་ཀྱི་ཡོད་རེད་ད། ད་ཁ་སང་ཏ་རིག་8་ལ་བཤད་ཡོད་རེད། གསར་ཁང་ལ་སྐད་ཆ་འདི་རྫུན་མ་མ་རེད་བ། ད་ལྟ་ཁོ་སྐད་ཆ་བཤད་སྟངས་ལྟར་ན་དངོས་གནས་ཡིན་པ་འདྲ་བོ་འདུག་བ་ད། ཁ་སང་དྲི་བ་བཏང་དུས་ལན་རྒྱག་ཡོད་མ་རེད་བ། རེད་བ། འདེམས་ཐོན་ལབ་སོང་། ཁོ་གིས་ང་ལ་འདེམས་ཐོན་སྲིད་སྐྱོང་བརྩི་གི་མི་འདུག་འདིའི་སྒང་ལ་ལན་རྒྱག་གི་མེད་ལབ་ནས་བཤད་ཡོད་རེད། ཡིན་པ་ཡིན་ནའི་ངའི་སྒང་ལ་དྲི་བ་བཏང་མཁན་ཆ་ཚང་གིས་འདེམས་ཐོན་ལབ་ཡོད་རེད་མ་གཏོགས་སྲིད་སྐྱོང་ལ་ཞུས་ཡོད་མ་རེད། དེ་ཡིན་དུས་སྒང་ལ་ཁོང་ཚོ་ལ་ལན་རྒྱག་ཡོད་རེད་དེ། ངའི་དྲི་བ་དེ་ལ་ལན་རྒྱག་ཡོད་མ་རེད། ད་ཡིན་ནའི་ལན་དྲི་བ་རྒྱག་མི་དགོས་ཡས་དེ་ད་ཐུག་ས་ད་ལྟ་ཐུག་གི་འདུག་ད། ཕྱི་ཟླ་3་པའི་ཏ་རིག་8་ཀྱི་བཀའ་སློབ་དེ་ནང་ག་རེ་བྱེད་ཀྱི་རེད། རྒྱ་ནག་ལ་བཟང་ཕྱོགས་ཀྱི་འགྱུར་བ་ཐེབས་ན་རྒྱ་ནག་ལ་གདན་འདྲེན་ཞུ་ཡས་ཀྱི་དགོངས་པ་ཡོད་འདུག་བ། དེ་ཡིན་དུས་སྒང་ལ་རྒྱ་ནག་ལ་དགོངས་པ་ཞུ་ཡས་དེ་རྒྱ་མི་གི་མངོན་འདོད་རེད་བ་ད། རྒྱ་མི་གི་འདོད་པ་རེད་བ་ད། ཁོ་རང་གིས་རྒྱ་མི་ལ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དེ་རྒྱ་ནག་ལ་རྩིས་སྤྲད་ཡས་ཀྱི་ཡོད་ཡིན་ན་རྒྱལ་བ་རིན་པོ་ཆེ་རྒྱ་ནག་གདན་འདྲེན་ཞུ་དགོས་རེད་ལབ་ཡས་དེ་ལ་ང་ཚོ་མི་མང་གི་མང་ཚོགས་ཀྱིས་དགག་པ་རྒྱག་གི་ཡོད་དུས། རེད་བ། ཁོ་རང་གི་གསར་ཁང་དེ་ལ་ངས་སྐད་ཆ་འདི་བཤད་མེད་གསུང་གི་ཡོད་རེད། གསུང་རེད་དེ། ཡིན་པ་ཡིན་ན་ད་ད་ལྟ་དེ་དུས་ཡོང་གི་འདུག་བ། རྒྱལ་བ་རིན་པོ་ཆེ་འདིའི་ལོ་འདི་ལ་རྒྱ་ནག་ལ་ཕེབས་ཡས་ལ། ཨ་ནི་རེ་བ་ཆེན་པོ་གནང་གི་འདུག་ང་ཚོ་ཡིན་ནའི་འབད་བརྩོན་ཤུགས་ཆེན་པོ་གནང་དགོས་ཀྱི་འདུག་འདི་ཡིན་དུས་སྒང་ལ་ད་ང་ཡི་རོགས་བྱས་ན་ཉེན་ཁ་མཐོང་གི་ཡོད་རེད་ད་འདི། དངོས་གནས་ད་ལྟ་བར་དུ་ཁོ་རང་གི་ཕྱག་ལས་གནང་བཞག་རྒྱུ་རེད་ད། ད་ལྟའི་ཆར་བོད་དེ་རྒྱ་ནག་གི་ཆ་ཤས་ཡིན་ཟེར་ལ་ད། རེ་ཌིའོ་ཕི་རི་ཨེ་ཤ་ནང་ལ་ཡང་བཀའ་མོལ་འདི་འདྲས་ཅིག་གསུངས་ཡོད་རེད་བ། ཨ་ནི་མདོ་དབུས་ཁམས་གསུམ་ད་ལྟ་མདོ་སྟོད། མདོ་སྨད། མངའ་རིས་བཅས་པ་བོད་ཀྱི་ཁོངས་ལ་མེད་པ་འདི་འདྲའི་འགྲེལ་བཤད་རྒྱག་འདི་ཚོ་འགྲེལ་བཤད་ཚང་མ་རྒྱ་མི་གོ་ཡའི་འགྲེལ་བཤད་རྒྱག་གི་ཡོད་རེད། རྒྱ་མི་ལ་གོ་ཡ་རེད་མ་གཏོགས་བོད་པ་ལ་གོ་ཡའི་འགྲེལ་བཤད་མ་རེད། བོད་པའི་མཐུན་སྒྲིལ་ལ་གོ་ཡའི་འགྲེལ་བཤད་མ་རེད་ལ། བོད་པའི་རྩ་དོན་ལ་ཕན་ཡའི་འགྲེལ་བཤད་མ་རེད། བོད་པའི་གི་ལོ་རྒྱུས་ལ་ཕན་ཡའི་འགྲེལ་བཤད་མ་རེད། འདི་ཡིན་དུས་འདི་འདྲའི་གི་འགྲེལ་བཤད་རྐྱང་རྐྱང་རྒྱག་ནས་ད་ད་ལྟ་བབ་ས་ཅིག་ལ་སླེབས་ཡོང་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་རྒྱ་ནག་རྒྱལ་བ་རིན་པོ་ཆེ་དེ་སྔ་ནས་རྒྱ་ནག་ལ་ཕེབས། གནས་མཇལ་ལ་ཕེབས་ཀྱི་འདོད་པ་ཡོད་པ་དང་དེ་ཚོ་གནས་སྟངས་དེ་ཚོ་རྒྱ་ནག་གི་གནས་སྟངས་ལ་འགྱུར་བ་ཕྱིན་པའི་ཐོག་ནས་ཕན་ཐོགས་ཡོད་ཀྱི་རེད་མ་གཏོགས་རྒྱ་ནག་གི་གནས་སྟངས་ལ་འགྱུར་བ་གང་ཡང་མེད་པ། རྒྱ་ནག་གི་ད་ལྟ་གི་སྲིད་ཇུས་དེ་བོད་ལ་འཛིན་པའི་སྲིད་ཇུས་དེ་གནས་སྟངས་སྡུག་ཅག་འདི་འདྲ་ཅིག་ལངས་ལ་རྒྱ་ནག་ལ་ཕེབས་ཡས་དེ་འདྲ་ད་འདོད་པ་ཡོད་ཀྱི་རེད་བསམ་གྱི་མི་འདུག་རེད་བ། དྲང་པོ་བཤད་སོ་སོ་རོ་ཡིན་ན་འགན་བཟུང་མ་རེད་བ། དེ་ཡིན་དུས་འདི་འདྲས་ཅིག་སྒང་ལ་དེ་འདྲས་ཞུ་ཡས་ཀྱི་ཁོམ་ལོང་ཡོད་ལབ་དུས་སྒང་ལ་ད། རྒྱ་མི་ལ་བསྟུན་བྱས་བབ་ས་ཡོད་ན་རྒྱལ་བ་རིན་པོ་ཆེ་དེ་འདྲས་ཞུ་ཡས་ལ་བསྟུན་ས་ཡོད་ན་མེད་དོ་ལོ་རྒྱུས་ལ་སུབ་ནག་སུབ་གཏམ་དགོས་ཞུ་ན་ཡང་བཏང་ཡོད་རེད་ད། དྲང་པོ་བཤད་ན། མངའ་རིས་དང་མདོ་སྟོད་མདོ་སྨད་དེ་ཚོ་ཨ་ནི་བོད་ཁོངས་ལ་མ་རེད་ལབ་ཡས་དེ་ཚོ་ལོ་རྒྱུས་ལ་ནག་སུབ་རེད་བ། ད་ལྟའི་ཆར་བོད་དེ་རྒྱ་ནག་ཆ་ཤས་ཆགས་བསྡད་ཡོད་པ་དང་ལབ་ཡས་དེ་ཚོ་ལོ་རྒྱུས་ལ་ནག་སུབ་རེད་བ་ད། དེ་འདྲས་ཀྱི་བཀའ་མོལ་གསུངས་རྗེས་སླེབས་ཡོང་དུས་ཙམ་པ་ལ། སོ་སོ་ཡིན་ན་འདི་སྒང་ལ་འགན་འཁྱེར་བསམ་བློ་བཏང་དུས་ཙམ་པ་ལ་དྲང་པོ་བཤད་ར་དཔེ་ཞེད་སྣང་ཚ་པོ་མཐོང་གི་འདུག་དེ་ཡིན་དུས་ང་རང་ཚོ་བོད་པ་གཅིག་ནི་བསོད་ནམས་ཉམས་འགྲོ་གི་ཡོད་རེད། མོ་ལབ་ཡས་དེ། སོ་སོ་གི་བསོད་ནམས་ཡོད་དེ་ཡོད་ག་ལ་མོ་དེ་རྒྱབ་པ་ཡིན་པ་ན་ བཟང་ཕྱོགས་ལ་འགྱུར་བ་འགྲོ་གི་ཡོད་རེད་བ། མོ་དེ་བསོད་ནམས་དམན་པའི་སྐབས་ལ་མོ་ཅིག་བརྒྱབ་པ་ཡིན་པ་ཡིན་ན་མོ་དེ་གིས་ལམ་ཁ་ནོར་འཁྱོག་ཁྲིད་ཀྱི་ཡོད་རེད་བ། མོ་ལབ་ཡ་དེ་གནས་སྟངས་འདི་འདྲས་ཅིག་རེད་ད། དྲང་པོ་བཤད་ན། མང་པོ་ཅིག་ལ་ལྟ་དང་། མོ་བརྒྱབ་ནས་ལམ་ཁ་ཀྱོག་ཀྱོག་ཅིག་ལ་སླེབས་ཀྱོག་མང་པོ་ཡོད་རེད། མོ་ལ་ཡིད་ཆེས་བྱས་ནས། དེ་ཡིན་དུས་ག་ལ་མོས་ཀྱི་གནས་བབ་དེ། ང་རང་ཚོ་གི་སྤྱི་ཚོགས་གནས་སྟངས་ཡག་པོ་ཞིག་ཡོད་པའི་ཐོག་ནས་མོ་ཞིག་བརྒྱབ་པ་ཡིན་ན་མོ་དེ་གི་བཟང་ཕྱོགས་འགྲོ་སྲིད་པ་རེད། ང་རང་ཚོ་སྤྱི་ཚོགས་ཀྱི་གནས་སྟངས་སྡུག་ཅག་ཅིག་གི་ཐོག་ནས་མོ་ཞིག་བརྒྱབ་པ་ཡིན་ན་མོ་དེ་གི་གནས་སྟངས་སྡུག་ཅག་ཁྲིད་སྲིད་པ་རེད། དེ་ཡིན་དུས་ང་རང་ཚོ་གི་བསོད་ནམས་དེ་ཟད་འགྲོ་དུས་ཙམ་པ་ལ་དེ་འདྲས་ཀྱི་རྒྱུ་རྐྱེན་ལ་བརྟེན་ནས་ད་ལྟའི་གི་ཕྱག་མོ་དེ་ལ་ཡིན་ན་འདི་འདྲའི་བབ་ཡས་ཀྱི་གནས་སྟངས་དེ་ག་འདྲས་འདི་འདྲས་འགྲོ་ཅིག་མེད་ན་བསམ་ནས་སོ་སོ་འགྲོ་ཅིག་ཡིན་ན་འདི་འདྲས་སོང་བསམ་གྱི་འདུག་ར། དེ་ཡིན་དུས་ཙམ་པ་ལ་དེ་འདྲས་ཀྱི་གནས་སྟངས་འགྲོ་བོ་འདི་ར་དྲང་པོ་བཤད་ང་རང་ཚོ་མི་མང་ཚང་མ་ལ་འགན་ཡོད་རེད། ཚང་མས་ཀྱི་གོང་ས་མཆོག་ལ་དད་པ་ཡོད་རེད། གོང་ས་མཆོག་གཅིག་ཆགས་པ་ཡིན་པ་ཡིན་ན། ང་རང་ཚོ་བོད་པའི་གི་ད་ལྟའི་བཙན་བྱོལ་གྱི་བོད་པའི་གི་གནས་སྟངས་དེ་དང་ཧང་སང་ཡང་ཐབས་སྐྱོ་བོ་ཆགས་ཡ་ཡིན་པ་དེ་བརྒྱ་ཆ་100་སྨོས་མི་དགོས་རེད། གཉིས་པ་དེ་གོང་ས་མཆོག་གཅིག་ཆགས་ཚར་བའི་རྗེས་ལ་ཡང་སྲིད་གཉིས་ཆགས་ཡ་ཡིན་པ་གསལ་བོ་གསལ་རྐྱང་རེད་དེ། རྒྱ་ནག་གི་གཅིག་འཚོལ་ཡོང་གི་རེད། རོ། ང་ཚོ་གི་གཅིག་ཡོད་རོ། ད་གཅིག་ཡང་སྲིད་ཅིག་ཡོང་གི་རེད་བ། འདི་ཡིན་དུས་ག་ལ་ང་ཚོ་གི་ད་ལྟའི་ཆ་ལ་གོང་ས་མཆོག་གི་མཚན་སྙན་དང་གོང་ས་མཆོག་གི་ད་ག་སྐུ་ཚེ་ཐོག་ལ་དངོས་གནས་སྲུང་སྐྱོབ་བྱེད་དགོས་དེ་དངོས་གནས་མགོ་ལ་བཞུགས་མཁན་ཚོ་གི་ཧང་སང་ཡས་འགན་འཁུར་དེ་དམིགས་བསལ་གྱི་སྤྱི་འཐུས་རྣམ་པ་ཚོ་གི་འགན་འཁུར་དགོས་དེ་དཔེ་གནད་འགག་ཆེན་པོ་རེད་བསམ་གྱི་འདུག་ད་ད་ལྟའི་གི་འདེམས་ཐོན་སྲིད་སྐྱོང་གིས་ད་གསུང་གི་ཡོད་རེད། སྤྱི་འཐུས་ཀྱི་ལས་འགན་དེ་ཁྲིམས་བཟོ་ལྷན་ཁང་ཁྲིམས་བཟོ་ཡས་ཀྱི་མ་གཏོགས་གཞན་པ་འགན་ཡོད་མ་རེད་མདོག་མདོག་བཤད་ཀྱི་ཡོད་རེད། འདི་ཚོ་ཚང་མ་ག་བྱེད་ཀྱི་ཡོད་རེད། ཕུད་ཀྱི་ཡོད་རེད། འབུད་རྒྱག་བཏང་གི་ཡོད་རེད་བ། རྩ་དོན་སྒང་ལ་འགན་འདི་ཚང་མ་ལ་གཅིག་མཉམ་མ་རེད། ཕན་ཐོགས་ཀྱི་ཡོད་པ་ཡིན་ན་སུ་གིས་འགན་འཁྱེར་ན་འགྲིག་གི་ཡོད་རེད་བ། འགན་འཁྱེར་ཆོག་གི་ཡོད་རེད་བ། རྩ་དོན་སྒང་ལ་འགན་འཁྱེར་དགོས་ཀྱི་རེད་བ། ཁྲིམས་བཟོ་ཡས་ཙམ་རེད་ཟེར་ནས་བཞག་བཞག་ན་འགྲིག་གི་མ་རེད་བ། ང་ཚོ་ལ་འགོ་ཁྲིད་ག་འདྲས་ཅིག་དགོས་ཀྱི་ཡོད་རེད། ཆབ་སྲིད་པའི་འགོ་ཁྲིད་དགོས་ཀྱི་ཡོད་མ་རེད། ང་ཚོ་ལ་རྩ་དོན་རྩོད་མཁན་འགོ་ཁྲིད་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ལྟའི་གི་ང་རང་ཚོ་མགོ་ལ་ཡོད་དེ་ག་མང་པོ་ཅིག་གིས་རྩ་དོན་ལས་གལ་ཆེ་བ་དེ་ཆབ་སྲིད་ཀྱི་འཁྲབ་པའི་དེ་རང་རྩིས་དེ་དང་སོ་སོ་རྐུབ་བཀྱག་དང་། དེ་ཡིན་དུས་ག་ལ་སྤྱི་འཐུས་ནང་ལོགས་ལ་ཕེབས་བསྡད་པའི་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོས་ཀྱི་དྲང་པོ་ཡིན་ན་དངོས་གནས་ཁ་ཞེ་གཉིས་མེད་ཐོག་ནས་གྲོས་ཚོགས་ནང་ལ་བཀའ་མོལ་གནང་དུས་མ་དགའ་བ་བྱེད་མཁན་ང་རང་ཚོ་དམངས་ནང་ག་ཚོད་འདུག་དེ་ཚོ་ཚང་མ་ཆབ་སྲིད་ཀྱི་ཇུས་ངན་གྱི་འོག་ལ་འགྲོ་བྱས་མ་དགའ་བ་བྱེད་ཀྱི་ཡོད་རེད་མ་གཏོགས། དངོས་གནས་དོན་དམ་པའི་གི་རྩ་དོན་ལ་བསམ་བློ་བཏང་བ་ཡིན་ན་ཆོས་བརྒྱུད་སྤྱི་འཐུས་ལས་ལྷག་ཡོད་མ་རེད། དྲང་པོ་བཤད་ན། ཁོང་ཚོ་ལ་ལྟ་དགོས་ས་ཡོད་མ་རེད། ད་ལྟ་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་དབུ་མའི་ལམ་སྒང་ལ་ཞེ་པོ་གསུང་གི་ཡོད་པ་ཡིན་ན། དབུ་མའི་ལམ་དེ་ག་རེ་རེད་རྡོག་རྡོག་བཤད་པ་ཡིན་ན། ཉེ་རིང་ཆགས་སྡང་མེད་པ་ཅིག་དགོས་ཀྱི་ཡོད་རེད། ང་རང་ཚོ་མི། ཉེ་རིང་ཆགས་སྡང་མེད་པ་སུ་ཡོད་ད། དྲང་པོ་བཤད་ན། དབུ་མའི་ལམ་སྲིད་བྱུས་འདི་ལ་འགྲོ་གི། ཁ་ཞེ་གཉིས་མེད་ཀྱི་འགྲོ་གི་ཡོད་པ་ཡིན་ན་ཉེ་རིང་ཆགས་སྡང་གི་བློ་དེ་སྤང་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཀ་ཉེ་རིང་ཆགས་སྡང་གི་བློ་སྤང་བྱས་རོ། ཨ་ནི་ང་ཚོ་འགྲོ་གི་ཡིན་ཟེར་ལབ་ཀྱི་ཡོད་རེད། དབུ་མའི་ལམ་སྲིད་བྱུས་ལ་འགྲོ་དགོས་ཀྱི་ཡོད་ན། དེ་ཡིན་དུས་ཀ་ལ། མང་ཚོགས་ནང་ལོགས་ལ་རོ། དྲང་པོ་བཤད་ན་ད་ལྟའི་གི་སོ་སོ་གི་ང་རང་ཚོ་གི་མི་མང་གི་འོས་འདེམས་བྱས་པའི་གི་འདེམས་ཐོན་སྲིད་སྐྱོང་གི་ཕྱག་ལས་གནང་སྟངས་འདི་ལ་རོ། མང་ཚོགས་མང་པོ་ཅིག་ལ་ཡིད་ཆེས་སླེབས་ཐུབ་ཀྱི་ཡོད་མ་རེད། ང་རང་འདྲ་བོ་ཅིག་ནི་ཡིད་ཆེས་སླེབས་ཐུབ་ཀྱི་མི་འདུག་དྲང་པོ་ཡིན་ད། ད་མགོ་ལ་བཞུགས་མཁན་གྱི་ཕྱག་ལས་གནང་སྟངས་མང་ཚོགས་ཀྱི་བསམ་བློ་ག་རེ་ཡོད་མེད། སོ་སོ་ལ་རྒྱབ་སྐྱོར་བྱེད་མཁན་གྱི་བསམ་བློ་ག་རེ་ཡོད་པ་དེ་ཨ་ནི་འགོ་ཁྲིད་ཀྱིས་ཤེས་ཡོང་གི་འདུག་མ་གཏོགས། བོད་བསྟན་སྲིད་མི་རིགས་ལ་བསམ་བློ་བཏང་ནས་བཀའ་སློབ་མི་འདུག་བ་ད། དྲང་པོ་བཤད་ན། ད་ཁ་སང་ད་མང་ཚོགས་ནང་ལོགས་ལ་རོ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་རྒྱལ་བ་རིན་པོ་ཆེ་དབུ་མའི་ལམ་གྱི་ཐོག་ལ་གསལ་བཤད་རྒྱག་ཡ་དང་། དབུ་མའི་ལམ་འདི་སྙིང་རྗེ་གི་ཨ་ནི་ག་ལབ་རེད། སྲིད་བྱུས་ཅིག་ཆགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་སྙིང་རྗེ་གི་སྲིད་བྱུས་ཆགས་ཀྱི་ཡོད་རེད། དེ་ཡིན་དུས་འདི་ཚོ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཧ་ལས་པ་ཡག་པོ་རེད། ཡིན་པ་ཡིན་ནའི། ང་འདྲ་བོ་ཅིག་ཡིན་ན་རྒྱ་ནག་གི་འགོ་ཁྲིད་ཚོ་ལ་ཡིད་ཆེས་རྩ་བ་རང་ནས་མེད་ལབ་ཡ་འདི་ལ་ག་རེ་འགྲེལ་བཤད་ལོག་པ་ག་རེ་རྒྱག་སོང་། རྒྱ་མི་ལ་ད་ག་འགྲེལ་བཤད་རྒྱག་ཙང་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་གི་རེད་ལབ་ཡོད། ད་འདི་ཚོ་ལ་འགྲེལ་བཤད་རྫུན་མ་བཟོས་ཡོད་ད། ང་ཚོ་གི་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་དགོས་ཀྱི་ཡོད་ན་རེད་བ། དེ་འདྲའི་རྒྱལ་བ་རིན་པོ་ཆེ་འདི་འདྲའི་བཟོ་ཡ་མ་རེད་བ། མི་ནག་པོ་བཟོ་ཡ་ནི་བེད་སྤྱོད་བཏང་ཡ་མ་རེད་བ། སོ་སོ་གི་འདོད་པ་མེད་རྒྱུ་མི་གཅིག་རེད་བ། ལ་ནག་པོ་བཟོ་ཡ་ལ་རྒྱལ་བ་རིན་པོ་ཆེ་མཚན་བེད་སྤྱོད་བཏང་ན་འགྲིག་གི་ཡོད་རེད་ད། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་གྱི་རེད་བས། འདི་འདྲ་བྱས་ན་བ། ངས་ད་ལྟ་བཤད་དགོས་ཡ་འདི་རེད་ད། ད་ལྟའི་གི་ཕྱག་མོ་ནང་ལ་རྒྱལ་བ་རིན་པོ་ཆེ་བོད་རྒྱ་ནག་ལ་ཕེབས་ཡས་ཀྱི་ཕྱག་མོ་བབས་སྟངས་འདི་གནས་སྟངས་འདི་འདྲ་གི་ཐོག་ནས་ཡག་རྟགས་ཤིག་མཐོང་གི་མི་འདུག་བཤད་དགོས་རྒྱུ་མཚན་འདི་རེད་ད། ཁ་ཅིག་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལ་མང་ཚོགས་ཀྱི་ནང་ལོགས་ལ་ཡིན་པ་ཡིན་ནའི་སོ་སོ་གི་མི་མ་དགའ་ས་ཅིག་ལ་རྒྱལ་བ་རིན་པོ་ཆེའི་མཚན་འདི་བེད་སྤྱོད་བཏང་ནག་པོ་བཟོ་ཡས་བྱེད་ཀྱི་ཡོད་རེད་བ་ད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་མ་ཞུ་ན་མཚན་སྨད་ཞུས་སོང་ཟེར་ལབ་ནས། འགོ་ཁྲིད་ཀྱིས་ཡིན་ནའི་ད་ག་རང་བྱེད་ཀྱི་འདུག་འདེམས་ཐོན་སྤེན་པ་ཚེ་རིང་གིས་ཡིན་པ་ཡིན་ནའི་སྲིད་སྐྱོང་གིས་མེ་ཏྲིས་ད་ག་རང་བྱེད་སོང་། ར། མི་མང་གི་སྐད་ཆ་བཤད་རྒྱུ་ཅིག་འདི་འདྲ་བྱས་ནས་སྤྱི་འཐུས་གཅིག་གིས་སོ་སོ་སྒེར་གྱི་བསམ་ཚུལ་དེ་མི་མང་ལ་བཤད་ནས་འགྲིག་གི་ཡོད་མ་རེད། གཞུང་འབྲེལ་གྱི་ཕྱོགས་སྐྱོད་ལ་སོ་སོ་སྒེར་གྱི་བསམ་ཚུལ་བཤད་དེ་རྩ་བ་ཉིད་འགྲིག་གི་ཡོད་མ་རེད་ཟེར་ནས་བཤད་སོང་། རྒྱབ་སྐྱོར་བྱས་ནས་བཤད་སོང་། སོ། འདི་ག་རེ་ཕན་ཐོགས་ཀྱི་ཡོད་རེད། མཐུན་སྒྲིལ་ལ་ཕན་གྱི་རེད་འདི་གིས། འདི་བཤད་འདི་གིས། སུ་ལ་ཕན་གྱི་འདུག་ག་འདྲས་བྱེད་ཀྱི་འདུག་འགོ་ཁྲིད་ང་རང་ཚོ་གི་སྲིད་སྐྱོང་འདི་བོད་མི་ས་ཡ་དྲུག་གི་སྲིད་སྐྱོང་ཡིན་ཤེས་ཀྱི་ཡོད་རེད་མ་གཏོགས་ཕྱོགས་གཅིག་གི་སྲིད་སྐྱོང་ཡིན་ཤེས་ཀྱི་ཡོད་མ་རེད་བ། ཡིན་མ་ཡིན་ན་ཁོ་རང་གི་ཕྱག་ལས་གནང་སྟངས་འདུག་སེ་གནང་གི་འདུག་བ། གཉིས་པ་དེ། དྲི་བ་བཏང་སོང་བ། ཐུབ་བསྟན་ཐོགས་མེད་དང་མི་ལ་རང་བཙན་གྱིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་སོང་ཟེར་དུས་ཁོ་ཚོ་གཉིས་ཡག་པོ་མ་རེད་གསུངས་སོང་། དེ་སྔ་ཡིན་ན་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་མཐའ་གཅིག་ཏུ་གདོང་ལེན་བྱེད་ཀྱི་ཡིན་ཟེར་ནས་ཁོ་རང་གིས་བཤད་ཡོད་རེད་བ། ཡིན་པ་ཡིན་གདོང་ལེན་བྱེད་སོང་བའི་མི་གཉིས་ཁྱེད་ལ། འདི་མི་གཉིས་འདི་ལ་ག་རེ་བྱས་སོང་། ཁོ་ཚོ་གཉིས་གཅིག་པོ་མ་རེད། གཞན་པ་མིང་འདོན་དགོས་ཀྱི་མེད། གཞན་པ་ཡང་ཡོད་རེད་ཟེར། གཞན་པ་ཡོད་པ་ཡིན་གདོང་ལེན་བྱེད་དང་རོགས་མཉམ་དུ། ཁོ་ཚོ་གཉིས་ཡག་པོ་མ་རེད། དེ་མ་པ་གཞན་པ་ཡང་ཡོད་རེད། དེ་ཚོ་ཡིན་ན་ཡག་པོ་མ་རེད་ཟེར་གསུང་དགོས་ཀྱི་རེད། གསུང་མ་སོང་ཨ། སོ་སོ་ལ་རྒྱབ་སྐྱོར་བྱེད་མཁན་མི་གཅིག་གིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་ན་ཁྱེད་གསུང་མི་འདུག་ཨ། དྲང་པོ་བཤད་ད། ད་ད་ལྟ་བར་དུ་ལོ་གཉིས་ནང་ལོགས་ལ་མཇལ་ཁ་སྐུ་མདུན་མཇལ་ཁ་ག་ཚོད་བཅར། མཇལ་ཁ་བཅར་རྒྱུ་ཆ་ཚང་གསར་འགྱུར་ནང་སྟོན་སླེབས་ཀྱི་འདུག་ཨ། འདི་གིས་ག་རེ་ཕན་གྱི་ཡོད་རེད་སྟོན་ནི། དྲང་པོ་བཤད་ན་ག་རེ་ཕན་གྱི་འདུག་རྒྱ་མི་གིས་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་སྐུ་དབང་འདི་མི་མང་ལ་རྩིས་སྤྲོད་གནང་ལ་འདི་སྐྱག་རྫུན་རེད། རྒྱབ་ལོགས་ལ་རྒྱལ་བ་རིན་པོ་ཆེ་བཞུགས་བསྡད་ཡོད་རེད་ཟེར་ནས་གསུང་མཁན་འདི་སྒྲུབ་ཀྱི་འདུག་བ། རྐང་བཙུགས་ནས་སྒྲུབ་ཀྱི་འདུག་བ། སྒྲུབ་ཀྱི་ཡོད་ཡོད་མ་རེད། ཡོད་རེད་ཡོད་མ་རེད་ད། གསར་འགྱུར་བརྒྱུད་ལམ་སྒང་ལ་སྟོན་པ་མ་ཚད་རྒྱལ་བ་རིན་པོ་ཆེས་བཀའ་སློབ་འདི་འདྲས་གནང་གི་འདུག་ཟེར་ནས་གསུང་ཡས་དེ་ཚོ་གསར་འགྱུར་ནང་ལ་བསྟན་ཡས་དེ་གིས་ག་རེ་སྒྲུབ་དགོས་རེད། རྒྱ་མི་གིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡས་དེ་བདེན་པ་རེད་ཟེར་ནས་བཤད་ཀྱི་ཡོད་རེད། རྡོག་རྡོག་བཤད་པ་ཡིན་ན་དྲང་པོ་བཤད་ན། རེད་བ། རྒྱལ་བ་རིན་པོ་ཆེ་ཁོ་རང་ཞུ་གི་ཡོད་རེད་ད། གསར་འགྱུར་ནང་སྟོན་གྱི་འདུག་བ། དེ་ཚོ་དེ་ཡག་པོ་མ་རེད་བ། འདིའི་ཕྱི་ནས་དགའ་ལྡན་ཕོ་བྲང་ཡིན་པ་ཡིན་ནའི། གཅིག་རྒྱལ་བ་རིན་པོ་ཆེ་མཚན་ཉིད་སྲུང་སྐྱོབ་ལ་ཆེད་དུ་ར་འགན་འཁྱེར་དགོས་འདུག་བསམ་གྱི་འདུག་དེ་སྔ་ཡི་འོས་བསྡུ་སྐབས་ལ་དགའ་ལྡན་ཕོ་བྲང་གི་འོས་སྒམ་ལ་དོན་དུས་ཙམ་པ་ལ་སོ་སོ་གིས་དེ་དུས་ཞུས་ཡིན། དགའ་ལྡན་ཕོ་བྲང་དྲུང་ཆེ་རྣམ་པ་ཚོ་གིས་འགན་འཁྱེར་དགོས་ཀྱི་འདུག་ད། འགྲིག་གི་མི་འདུག་ད། ཕྱག་ལས་གནང་དེ་མ་རེད། དགའ་ལྡན་ཕོ་བྲང་གི་ལས་ཀ་ཡོད་ན་མེད་ན་ད་རྒྱལ་བ་རིན་པོ་ཆེ་གི་མཚན་སྙན་སྲུང་སྐྱོབ་བྱས་དང་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་སྲུང་སྐྱོབ་བྱས་དེ་རེད། དེ་ཡིན་དུས་ཙམ་པ་ལ་ད་ད་ལྟ་ཡིན་ནའི་འགན་འཁྱེར་དགོས་ཀྱི་འདུག་ཞུ་ཡིན། མང་ཚོགས་ནང་ད་ལོ་གཉིས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ག་ཚོད་མང་དུ་འགྲོ། དེ་སུས་བཟོས་རེད། མགོ་ལ་བསྡད་མཁན་གྱིས་རྒྱལ་བ་རིན་པོ་ཆེའི་མཚན་འཁྱེར་བྱས། རོ། རྒྱལ་བ་རིན་པོ་ཆེ་དགོངས་པ་དེ་སྒྲུབ་པའི་ཕར་བཞག་རྒྱལ་བ་རིན་པོ་ཆེ་མཚན་འཁྱེར་བྱས་རོ། གང་བྱུང་མང་བྱུང་བྱེད་ཀྱི་ཡོད་ཙང་མི་མང་ངོས་ནས་དེ་འདྲ་ཆགས་ཀྱི་ཡོད་རེད་ད། མཚན་སྨད་ཞུ་མཁན་མང་དུ་ཐོན་གྱི་འདུག་བ། རྩ་བ་ཉིད་ནས་ཡག་པོ་མ་རེད་བ། དེ་ཚོ་ང་ཚོ་ལ་དགོས་ཀྱི་ཡོད་མ་རེད་བ། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དགོས་ཀྱི་མེད་པ་ཡིན་ན། ང་རང་ཚོ་སྤྱི་ཚོགས་ནང་ལ། མགོ་ལ་བསྡད་མཁན་གྱིས་རྒྱལ་བ་རིན་པོ་ཆེ་མཚན་འཁྱེར་བ་ནང་བཞིན་གྱི་ཕྱག་ལས་གནང་དགོས་ཀྱི་འདུག་མང་ཚོགས་ཀྱིས་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་མཚན་བེད་སྤྱོད་བཏང་སྟེ་མི་མང་རྩ་དོན་ལ་ཕན་པའི་གི་མི་དེ་ཚོ་ནག་པོ་བཟོས་མཚམས་འཇོག་བྱེད་དགོས་ཀྱི་འདུག་དེ་འདྲ་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ཡོང་གི་མ་རེད། ད་ལྟ་བར་དུ་ག་རེ་བྱེད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་མགོ་ལ་བསྡད་མཁན་གྱིས་རྒྱལ་བ་རིན་པོ་ཆེ་མཚན་འཁྱེར། མི་མང་མགོ་སྐོར་བཏང་ཡ་ལ་སོ་སོ་དོན་དག་སྒྲུབ་ཡ་ལ་མཚན་ཅིག་འཁྱེར་རོ། ཚུལ་དེ་མི་མང་གི་ངོས་ནས་ཡིན་པ་ཡིན་དེ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་གིས་རྒྱལ་བ་རིན་པོ་ཆེ་མཚན་འཁྱེར་བྱས་རོ། ནག་པོ་བཟོ་ཡ་ཐབས་ཤེས་བཏང་གི་འདུག་བ། རྒྱལ་བ་རིན་པོ་ཆེ་གི་མཚན་དེ་རོ། མི་ནག་པོ་བཟོ་ཡ་མ་རེད་བ། ཁོང་བྱང་ཆུབ་སེམས་དཔའ་རེད་ད། བྱང་ཆུབ་སེམས་དཔའ་གི་ཀུན་སློང་ག་རེ། སེམས་ཅན་ལ་ཕན་པ་བྱེད་ཡ་རེད་མ་གཏོགས་སེམས་ཅན་ལ་གནོད་སྐྱེལ་ཡ་མ་རེད། གོང་ས་མཆོག་གསུང་གི་རོ། གོང་ས་མཆོག་བཞུགས་དང་མ་བཞུགས་དེ་མི་མང་ལ་ཕན་ཐོགས་ཀྱི་ཡོད་དང་མེད་ཀྱི་རག་ལས་ཀྱི་རེད། གསུངས་ཡོད་རོ། རྒྱལ་བ་རིན་པོ་ཆེ་གིས། ཕན་ཐོགས་ཀྱི་ཡོད་ན་སྐུ་ཚེ་ཡུན་རིང་བརྟན་རེད། ཕན་ཐོགས་ཀྱི་མེད་པ་ཡིན་ན་སྐུ་ཚེ་བརྟན་གྱི་མ་རེད། དེ་གསུང་གི་ཡོད་རོ། ད་ཕན་ཐོགས་སྐུ་ཚེ་བརྟན་པ་བྱེད་པ་ལ་མི་མང་ལ་ཕན་ཐོགས་ཡ་ལ་བེད་སྤྱོད་བཏང་སྟངས་དེ་འདྲས་མ་རེད་བ། རྒྱལ་བ་རིན་པོ་ཆེ་བཀའ་སློབ་ག་རེ་ཡོད་འདི་སྒྲུབ་དང་ལག་ལེན་བསྟར་དང་རོ། རྒྱལ་བ་རིན་པོ་ཆེ་འདི་མི་ནག་པོ་བཟོ་ཡ་ལ་བེད་སྤྱོད་མ་བཏང་རོགས་བྱེད། འདི་འབོད་སྐུལ་ཞུ་ཡིན། འདི་མ་གཏོགས་ང་རང་ཚོ་སྤྱི་ཚོགས་ནང་ལ་འདི་འདྲའི་ཤང་ཅང་ཆགས་ཀྱི་འདུག་ད་མཚན་སྨད་ཞུ་མཁན་མང་དུ་འགྲོ་གི་འདུག་དོལ་རྒྱལ་བསྟེན་མཁན་གྱི་2016་17ནས་རོ་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་ཡ་དེ་ཉུང་དུ་འགྲོ་སོང་བ། ངོ་རྒོལ་བྱེད་མཁན་མཐོང་ཡ་མི་འདུག་དེང་སང་རྒྱལ་བ་རིན་པོ་ཆེ་ཕེབས་ས། སྔོན་མ་ཡིན་ན་ཉུང་དུ་ག་ཅན་འགྲོ་སོང་། ད་ཡིན་པ་ཡིན་ད་མང་ཚོགས་ནང་ཡོང་གི་འདུག་བ། ཁ་ཅིག་ཡོང་གི་ཡོད། དེ་ཡིན་དུས་འདི་ཚོ་གྲས་ངེས་པར་དུ་དགོངས་པ་བཞེས་དགོས་འདུག་དེ་ཡིན་དུས་འདེམས་ཐོན་སྲིད་སྐྱོང་མཆོག་གིས་ད་མཐའ་མ་ངེད་ཀྱི་མཇུག་སྒྲིལ་དེ་ག་རེ་ལ་བྱེད་ཡིན་ལབ་ཡིན་ན་རོ། ང་ཚོ་ལ་མང་ཚོགས་ཕྱོགས་ལ་ང་རང་ཚོ་ཚང་མས་ཀྱི་རེད་བ། ད་ལྟའི་གི་འདེམས་ཐོན་སྲིད་སྐྱོང་གི་རེད་བ། ཕྱི་ཟླ་3་པའི་གི་ཏ་རིག་8་ལ་བཀའ་སློབ་གནང་བཞག་ཡ་འདི་རེད་བ། ང་རང་ཚོ་ཚང་མས་ཀྱི་བསམ་བློ་བཏང་། དམིགས་བསལ་གྱི་ད་ལྟའི་གི་ཕྱི་ཟླ་3་པའི་གི་གྲོས་ཚོགས་ནང་ལ་སྤྱི་འཐུས་ཚོགས་ཀྱི་ཡོད་རེད། གྲོས་ཚོགས་ཚོགས་ཀྱི་རེད། རྒྱལ་བ་རིན་པོ་ཆེ་བཅར་བྱས་གནད་དོན་འདིའི་ཐོག་ལ་མང་ཚོགས་ལ་སེམས་འཚབ་འདུག་འདི་འདྲས་ག་འདྲས་རེད། གནས་སྟངས་འདི་ཚང་མ་མཁྱེན་པ་གནང་རོགས་བྱེད་ཟེར་སོ་སོ་ངོས་ནས་འབོད་སྐུལ་འདི་ཡིན་ཟེར་བ། ད་ལྟའི་གི་འདེམས་ཐོན་སྲིད་སྐྱོང་གི་ཕྱག་ལས་གནང་སྟངས་འདི་ལ་ཡིད་ཆེས་མེད། ཡིད་ཆེས་ག་རེ་མེད་ལ་ཞུ་བ་ཡིན་ན་ར། ཁོ་སོ་སོ་གི་ག་རེ་བྱེད་ཀྱིན་འགྲོ་གི་ཡོད་པ་ན་ཁྲིམས་སྒྲིག་གཞི་ལ་བརྩི་གི་མི་འདུག་བརྩི་ཡོད་མ་རེད་བ། དམ་བཅའ་ཞུ་ཡས་དེ་དམ་བཅའ་ཕུལ་ཡོད་ས་དེ་ཁྲིམས་འགལ་གྱི་ཁྲིམས་ཞིབ་པ་ཅིག་ལ་ཕུལ་ཡོད་རེད། མང་ཚོགས་ཀྱིས་རྒྱ་གར་གཞུང་ལ་ཏོག་དབྱིབས་ནད་ཡམས་ཀྱི་དངུལ་ཕུལ་ཡས་དེ་གྲོས་ཚོགས་ཁོ་རང་སྤྱི་འཐུས་ཁོ་རང་མེད་པ་ཡིན་ནའི་བར་བརྒལ་བཀའ་འཁྲོལ་ཞུས་རྗེས་འགྲོ་སོང་བཏང་བཞག་པ་རེད། དེ་འདྲས་ཀྱི་ཁྲིམས་སྒྲིག་གཞི་གཏོར་རྗེས་སོ་སོ་གི་འདོད་པ་ག་རེ་ཡོད་པ་ཅིག་ཡིན་པ་ཡིན་ན་ཁོ་ཁྲིམས་སྒྲིག་གཞི་གཏོར་ནས་བྱེད་བཞག་གི་འདུག་ད། ང་རང་ཚོ་སྨན་རྩིས་ཁང་ལ་གཅིག་ལྟ་བ་ཡིན་ན་སྔོན་མ་ཡིན་ན་བོད་གཞུང་སྨན་རྩིས་ཁང་ཟེར་ཡོད། ད་ད་ལྟ་ག་རེ་འགྲོ་ཕན་སྨན་རྩིས་ཁང་། བོད་གཞུང་སྨན་རྩིས་ཁང་བསུབ་དགོས་རྒྱུ་མཚན་ག་རེ། བོད་གཞུང་གི་སྨན་རྩིས་ཁང་དེ་སྨན་རྩིས་ཁང་གི་གསོ་བ་རིག་པའི་གི་རྒྱུད་པ་དེ་བོད་ཀྱི་ཡོད་པའི་གི་ནང་ཆོས་ཀྱི་གཞུང་ནས་ཆགས་ཀྱོག་མ་རེད་པས། དེ་བོད་ཀྱི་གཞུང་གཅིག་གི་བརྒྱུད་ནས་ཡོང་ཀྱོག་མ་རེད་པས། འདི་འགྱུར་བ་གཏང་དགོས་གནད་དོན་ག་ལ་ཐུག་རེད་ད། དམ་གྱི་འདི་ཡོད་རེད་ད། ད་ལྟའི་གི་བཀའ་ཤག་གི་ཕྱག་ལས་གནང་ཕྱོགས་དེ་ལ་རོ། རྒྱ་མི་ལ་དགོས་ཡས་ཀྱི་ལས་ཀ་བྱེད་ཀྱི་ཡོད་པ་འདྲ་བོ་ཅིག་སོ་སོ་ཡིན་ན་ཚོར་བསྡད་ཀྱི་འདུག་དེ་ཡིན་དུས་ད་ལྟ་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་རྒྱ་ནག་ལ་གདན་འདྲེན་ཞུ་གི་ཡིན་ལ་ཀུན་སློང་དེ་ཡིན་ནས་རྒྱ་མི་གི་མངོན་འདོད་སྒྲུབ་ཀྱི་ཡོད་རེད་བསམ་གྱི་འདུག་མ་གཏོགས་བོད་པ་གི་མངོན་འདོད་སྒྲུབ་ཀྱི་ཡོད་ཅིག་ལ་སོ་སོ་ཡིན་ན་ཚོར་གྱི་མི་འདུག་འདི་ཡིན་དུས་གང་ལ་སོ་སོ་ལ་སེམས་འཚབ་ཡོང་ངེས་འདི་བྱས་ནས་ཡོང་གི་འདུག་འདི་ཡིན་དུས་མང་ཚོགས་ཀྱི་ཡིན་པ་ཡིན་ནས་ད་ག་རང་། ཨ་ནི་སྤྱི་འཐུས་རྣམ་པ་ཚོ་གིས་ན་འདི་རྒྱལ་བ་རིན་པོ་ཆེ་ལ་སྙན་སེང་ཞུ་བའི་ཐོག་ནས་འདི་གི་གནས་ཚུལ་འདི་ཚོ་མཁྱེན་རྟོགས་ཡོད་པའི་ཐོག་ནས་ར། གལ་སྲིད་རྒྱལ་བ་རིན་པོ་ཆེ་རྒྱ་ནག་ལ་ཕེབས་ཀྱི་ཡོད་པ་ཡིན་ནས་ཚུལ་དེ་ཅག་གི་ཐོག་ནས་ཕེབས་ཐུབ་ཡས་ཡོད་པ་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད་ར། རྒྱ་མི་འདྲ་བོ་ཅིག་ཡིན་པ་ཡིན་ན་མི་ས་ཡ་མང་པོ་བསད་ཡོད་རེད། ད་ནི་ཏོག་དབྱིབས་ནད་ཡམས་ཀྱི་དེ། འདི་ན་ཚ་དེ་རྒྱ་ནག་གིས་བཟོས་རེད་ལབ་ཀྱི་ཡོད་རེད། དེ་འདྲའི་བསད་མཁན་ཅིག་ལ་རྒྱལ་སྤྱི་གི་འགན་ཁུར་ཅིག་བྱེད་ཐུབ་ཡོད་མ་རེད། བྱེད་ཐུབ་ཀྱི་ཡོད་མ་རེད། ད་གལ་སྲིད་རྒྱ་ནག་རྒྱལ་བ་རིན་པོ་ཆེ་རྒྱ་ནག་ལ་དེ་འདྲའི་ཅིག་ཞུས་བྱས་མར་ཕེབས་མེད་པའི་གནས་སྟངས་ཅིག་ཆགས་པ་ཡིན་ན། ང་ཚོ་བོད་པ་ཚར་ཚར་རེད་དེ། དེ་ཡིན་དུས་ག་ལ་ང་ཚོ་གི་ག་ལོར་རྐྱེན་མ་ཡོང་གོང་ནས་བཟློག་པ་དང་ལབ་ཡ་ཅིག་ཡོད་རེད་བ། ཆུ་མ་བཞུར་གོང་ནས་རགས་རྒྱག་དགོས་རེད་ལབ་ཡ་འདིའི་ཕྱིར་ནས་སོ་སོ་གི་ཡིན་ནས་སེམས་འཚབ་དེ་ཤེས་ཀྱི་ཡོད། གོ་བསྡུར་བྱེད་དགོས་ཀྱི་རེད། གོ་བསྡུར་སྦྱང་བཤད་ལྷུག་པོའི་ཐོག་ནས་མཐའ་མའི་ཐག་གཅོད་དེ་ག་རེ་གནང་གི་ཡོད་ན། རྒྱལ་བ་རུ་སྐུ་སྒེར་ཡིག་ཚང་ལ་ཡིན་ན་ཡིན་རེད། སྤྱི་འཐུས་རྣམ་པ་ཚོ་ཡིན་ན་རེད། བཀའ་ཤག་ལྷན་རྒྱས་ཚོ་གི་ཡོད་ན་རེད། དེ་འདྲའི་གི་ཚང་མས་གི་གོ་བསྡུར་ལྷུག་པོའི་ཐོག་ནས། ཨ་ནི་ཕྱི་གསལ་ནང་གསལ་གཙང་མ་ཡོད་པའི་ཐོག་ནས་བདེ་འཇགས་ཀྱི་ཐོག་ནས། དེ་འདྲའི་ཞུས་བྱས་ཕར་བདེ་འཇགས་ཀྱི་ཐོག་ནས་ཕེབས་ཐུབ་ཀྱི་ཡོད་ན་གནས་སྟངས་གཅིག་རེད་མ། འདི་མ་གཏོགས་ད་ལྟའི་བཀའ་ཤག་གི་རོ་ཧོལ་རྒྱུག་གི་ཐོག་ནས་རོ། སོ་སོ་མིང་བཟོ་ཡས་དང་སོ་སོ་རྐུབ་བཀྱག་ལ་བསམ་བློ་བཏང་བྱས་ཧོལ་རྒྱུག་བྱས་ནས་འགྲོ་བྱས། ང་རང་ཚོ་བོད་པ་ལ་དཀོན་མཆོག་གསུམ་ནག་ཐུམ་མེ་བསྡད་དགོས་ཀྱི་གནས་སྟངས་དེ་ཆགས་པ་ཡིན་ན་རྩ་བ་རང་གི་འགན་འཁྱེར་ཐུབ་མ་རེད་ད། འདི་ཡིན་དུས་ག་ལ་ཚང་མས་ཀྱི་རོ་དོ་སྣང་གནང་རོགས་གནང་། དམིགས་བསལ་གྱི་ད་ཕྱི་ཟླ་3་པའི་གྲོས་ཚོགས་ནང་ལོགས་ལ། འདི་གི་ཐོག་ལ་ངེས་པར་དུ་ཚོགས་འདུ་ཚོགས་བྱས་རྒྱལ་བ་རིན་པོ་ཆེ་མཇལ་ཁ་བཅར་བྱས་འདི་གི་ངེས་པར་དུ་སྙན་སེང་ཞུ་དགོས་འདུག་དགའ་ལྡན་ཕོ་བྲང་གི་ཡིན་པ་ཡིན་ནའི་དྲུང་ཆེ་རྣམ་པ་ཚོ་གི་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་མཚན་སྙན་ཐོག་ནས་རོ། སྲིད་སྐྱོང་གིས་རྒྱལ་བ་རིན་པོ་ཆེ་ངེད་ཀྱི་སྲིད་སྐྱོང་རྒྱལ་བ་རིན་པོ་ཆེ་མཇལ་ཁ་བཅར་ཆོག་གི་མེད་ཞུ་གི་ཡོད་མ་རེད་ད། གོ་བ་མ་ནོར་མ་བྱེད། ག་དུས་བཅར་ན་འགྲིག་གི་ཡོད་རེད། བཅར་ཆོག་གི་རེད། ལམ་སྟོན་ཞུ་ཆོག་གི་རེད། ཞུ་དགོས་རེད། ཡིན་པ་ཡིན་ནའི། ཕྱི་བསྒྲགས་ནང་བསྒྲགས་བྱེད་དགོས་ཀྱི་ཡོད་མ་རེད། གཙོ་བོ་དེ་ལས་དོན་སྒྲུབ་ཡས་དེ་རེད། རྒྱལ་བ་རིན་པོ་ཆེའི་དགོངས་པ་སྒྲུབ་ཡས་དེ་རེད། རྒྱལ་བ་རིན་པོ་ཆེའི་དགོངས་པ་དང་མཐུན་པའི་ཕྱག་ལས་གནང་ཡས་དེ་རེད། འདི་ཡག་པོ་ཞིག་གནང་མཇལ་ཁ་ཞུ། དྲ་རྒྱ་སྟོན་དགོས་ཡས་ཡོད་མ་རེད། རྒྱལ་བ་རིན་པོ་ཆེ་མཇལ་བ་དེ། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་མཇལ་ཁ་བཅར་སོང་རོ། རྒྱལ་བ་རིན་པོ་ཆེ་གི་ཞལ་རས་གད་མོ་ཚིག་ཚིག་ནི་སྟོན་ཡས་ཅི་ཡང་མི་འདུག་པར་ནི་ཡག་ཤོས་དེ་སྟོན་གྱི་ཡོད་ཀྱི་རེད་བ། ད་དྲང་པོ་བཤད་ན། ཊི་བེཊ་ཊི་ཝི་ནང་ལ་པར་བཞག་གི་འདུག་ར། མཇལ་ཁ་བཅར་རེད་ལབ་ནས་སྟོན་གྱི་འདུག་དྲང་པོ་བཤད་ན། གསར་འགྱུར་བརྒྱུད་ལམ་ཁག་ལ་སྟོན་གྱི་འདུག་ར། རྒྱལ་བ་རིན་པོ་ཆེ་ཞལ་རས་དངོས་གནས་སྤྲོ་སྣང་གི་ཞལ་རས་ཀྱི་ཐོག་ནས་པར་དེ་མཇལ་ཡ་ཅི་ཡང་མི་འདུག་ལོ་གཉིས་འགྲོ་སོང་བ། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་སྤྲོ་བོ་ཡོང་ངེས་ཀྱི་ཕྱག་ལས་གནང་རོགས་བྱེད། རྒྱལ་བ་རིན་པོ་ཆེ་དགོངས་པ་དང་མཐུན་པའི་ཕྱག་ལས་གནང་རོགས་བྱེད་ད། འདི་དགོས་རེད་མ་གཏོགས། ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་མཇལ་ཡིན་མཇལ་ཡིན་རེད་ཕྱི་བསྒྲགས་བྱེད། བྱས་ཏེ་རྩ་བ་ཉིད་ད་ད་ལྟ་ཅིག་ཏ་རིག་ཚེས་པ་15་ལ་བརྟན་བཞུགས་བསྐྱལ་གྱི་ཡོད་རེད་བ། ད་བརྟན་བཞུགས་བསྐྱལ་ཡ་ལ་ང་རང་ཚོ་གནས་སྟངས་ག་འདྲ་ཡོད། ང་རང་ཚོ་གི་སྤྱི་ཚོགས་ཀྱི་གནས་སྟངས་དེ་ཅིག་སྙན་ཐོ་ཞིག་ཕུལ་བ་ཡིན་ན། བརྟན་བཞུགས་ཀྱི་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་ས་རེད་ད། བརྟན་ཡས་ཀྱི་གནས་བབ་ཡོད་དང་མེད་དེ་ང་རང་ཚོ་མཐོང་ཡས་རེད་བ་ད། ང་རང་ཚོ་སྤྱི་ཚོགས་ཀྱི་གནས་བབ་ཅིག་ལ་ལྟ་ད་ད། ག་འདྲ་ཆགས་སོང་། ཟླ་བ་གཅིག་དང་ཕྱེད་ཀ་ང་ཐད་གཏོང་སླེབས་མེད་ད། ཟླ་བ་གཅིག་དང་ཕྱེད་ཀ་ཐད་གཏོང་ལ་མ་སླེབས་དུས་སྒང་ལ་ང་རང་ཚོ་སྤྱི་ཚོགས་ཀྱི་གནས་སྟངས་ག་རེ་འདུག་མང་ཚོགས་ཀྱིས་མཐོང་ཡོད་ཀྱི་རེད། དབུས་གཙང་ཆོལ་ཁའི་གི་ལས་ཤོག་གཉིས་འཁྱམས་བསྡད་ཡོད་རེད། ལྷ་རྒྱ་རི་རྣམ་རྒྱལ་གྲོས་ཚོགས་ཀྱིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་མེད་ན་མཚན་སྨད་ཞུས་སོང་ཟེར་ནས་རྒྱལ་བ་རིན་པོ་ཆེ་མཚན་འཁྱེར་བྱས་དབུས་གཙང་གི་ལས་ཤོག་གཉིས་འགྲོ་སོང་བ། ཟླ་བ་གཉིས་ལ་ངེད་ཀྱི་ཐད་གཏོང་མེད་པ་ཡིན་ན་ངས་དོ་སྣང་བྱེད་བསྡད་ཡོད་ར། ཞབས་འདྲེན་རེད། དབུས་གཙང་ཆོལ་ཁའི་གི་མིང་འཁྱེར་བྱས། ང་ཡི་དབུས་གཙང་ཡིན་ད། མཚན་སྨད་ག་འདྲས་ཞུས་རེད། རྒྱལ་བ་རིན་པོ་ཆེ་མཚན་འདི་འདྲས་བེད་སྤྱོད་བཏང་ཡ་མ་རེད་བ། དྲང་པོ་བཤད་ན། ངོ་ཚ་ཡ་རེད་བ། མཚན་སྨད་དངོས་གནས་ཞུ་མཁན་དེ་ལ་རྒྱབ་སྐྱོར་བྱེད་འགྲོ་བསྡད་ཀྱི་ཡོད་རེད། རྒྱ་ནག་གིས་ཐད་ཀར་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་གི་ཡོད་རེད་བ། དེ་སྔ། འདི་ལ་ངོ་རྒོལ་བྱེད་རྒྱུ་ཡོད་མ་རེད། བཟང་ཕྱོགས་ཀྱི་བསམ་བློ་ཞིག་བཏང་ཐུབ་ཀྱི་འདུག་བ། མཚན་སྨད་མ་ཞུ་མཁན་བོད་པ་གཅིག་གིས་རྩ་དོན་སྒང་ལ་སྐད་ཆ་བཤད་འགྲོ་བསྡད་མཁན་གཅིག་ལ་འཐབ་རྩོད་སྒང་ལ་གཞོན་སྐྱེས་གཅིག་གིས་སྐད་ཆ་བཤད་འགྲོ་བསྡད་མཁན་འདི་ནག་པོ་བཟོས་ཐུབ་ཐུབ་རྒྱལ་བ་རིན་པོ་ཆེ་མཚན་འཁྱེར་ནས་ནག་པོ་བཟོས་ཐབས་ཤེས་བཏང་གི་འདུག་བ། འདི་ཚོ་ལས་རྒྱུ་འབྲས་འགྲོ་གི་མ་རེད་ད། གཅིག་འདི་རེད་ད། དབུས་གཙང་ཆོལ་ཁ། གཉིས་པ་དེ། ཝིས་ཀོན་སན་ལ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་སྐད་ཆ་བཤད་ཚར་བའི་རྗེས་གཏམ་འདི། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་གནད་དོན་འབྲེལ་བའི་སྐད་ཆ་བཤད་དུས་ཙམ་པ་འདེམས་ཐོན་སྲིད་སྐྱོང་ག་རེ་གསུངས། འདི་གསུངས་ཚར་བ་དང་། 93ཚོགས་པ་གིས་ལས་ཤོག་བཏང་སོང་བ་ཡང་། ལས་ཤོག་ཅིག་ལས་ཤོག་ནང་ག་རེ་བྲིས་སོང་། དབུ་མའི་ལམ་ལ་ཤར་བསྐྱོད་བྱས། དབུ་མའི་ལམ་ཤར་བསྐྱོད་བྱས་ན་ཡག་པོ་རེད། ངས་རྡོག་རྡོག་ད་ཅི་རེད། དབུ་མའི་ལམ་ལ་ཡིན་ད་ག་རེད། ཉེ་རིང་ཆགས་སྡང་མེད་པ་ཅིག་དགོས་ཀྱི་ཡོད་རེད་དབུ་མའི་ལམ། ཁྱེད་རང་ཚོ་གི་ལས་ཤོག་དེ་ཆགས་སྡང་དང་འབྲེལ་བའི་ལས་ཤོག་ཅིག་བཏང་འདུག་བ། དབུ་མའི་ལམ་ག་རེ་སྐད་ཆ་བཤད་ཡས་ལྷག་འདུག་ད། ལས་ཤོག་འདི་འགྲོ་མཁན་ཚང་མ་ཆགས་སྡང་གི་ལས་ཤོག་རྐྱང་རྐྱང་འགྲོ་བསྡད་ཡོད་རེད་བ། ཆགས་སྡང་གི་ལས་ཤོག་ཆགས་སྡང་གི་དབང་གིས་ལས་ཤོག་ཅིག་བཏང་རེད་བ། ད་དུང་ཁ་ནས་དབུ་མའི་ལམ་སྲིད་བྱུས་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་མདོག་མདོག་བཤད་པ་ཡིན་ན་ག་བ་སླེབས་སོང་། དབུ་མའི་ལམ་གྱི་སྲིད་བྱུས། འདི་ཡིན་དུས་ག་ལ་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་གི་རླབས་ཆེན་གྱི་དབུ་མའི་ལམ་གྱི་སྲིད་བྱུས་འདི་ནུས་པ་མེད་པ་བཟོ་མཁན་དང་གྲུབ་འབྲས་མ་ཐོན་བཅུག་མཁན་འདི་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་ད་ད་ལྟ་ལས་ཤོག་འདི་ཐོག་ལ་བེད་སྤྱོད་བཏང་བསྡད་མཁན་མགོ་ལ་བསྡད་མཁན་འདི་ཚོ་རེད་ད། མི་ལོ་50ནང་ལོགས་ལ་ད་ལྟ་བར་དུ་དབུ་མའི་ལམ་གྲུབ་འབྲས་ཐོན་ཡོད་མ་རེད་བ། དངོས་གནས་བཞིན་གྲུབ་འབྲས་ཐོན་དགོས་ཡ་རེད། རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་བལྟས་པ་ཡིན་ན། ཡིན་པ་ནས་འདི་ཐོན་མ་ཐུབ་པའི་འདི་ང་རང་ཚོ་ནང་ཁུལ་རྐྱང་རྐྱང་འདི་དཀྲུགས་དེ། དེ་ཚོ་ལས་ཤོག་དེ་ཚོ་གི། འགྲོ་སོང་ད་ཟླ་བ་གཅིག་དང་ཕྱེད་ཀ་ནང་ལས་ཤོག་གཉིས་ཐོན་ཚར་སོང་། ཐབས་སྐྱོ་བོ་ར་ཞབས་འདྲེན་ར་དེ་ཚོ་ཚང་མ་རྡ་རམ་ས་ལ་ནང་སླེབས་ཀྱི་ཡོད་རེད་ད། རྒྱལ་བ་རིན་པོ་ཆེ་གཡས་གཡོན་ལ་བཞུགས་མཁན་རེད་ད་དེ་ཚོ་ཆ་ཚང་། ད་འདི་ཚོ་གི་ཕྱག་ལས་འདི་འདྲས་གནང་བ་ཡིན་ན་ང་རང་ཚོ་འཐབ་རྩོད་ག་བ་སླེབས་ས་རེད། རྒྱལ་བ་རིན་པོ་ཆེ་སྐུ་ལས་བསྐྱོན་བཞག་པ་དེ་གྲུབ་འབྲས་ག་འདྲས་ཐོན་ས་རེད། དེ་ཡིན་དུས་ངེས་པར་དུ་བསམ་བློ་བཏང་དགོས་ཡ་དེ་ཆགས་ཀྱི་འདུག་དེ་ཡིན་དུས་ད་སོ་སོ་གི་ད་རིང་གི་ཐད་གཏོང་གི་སྐད་ཆ་བཤད་ད་ག་རང་ཡིན། བརྗོད་གཞི་ད་ག་རང་ཡིན། ཕྱི་ཟླ་3པ་གྲོས་ཚོགས་ཚོགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གང་ལྟར་རྒྱལ་བ་རིན་པོ་ཆེ་རྒྱ་ནག་ལ་ཕེབས་ཀྱི་ཡོད་ཀྱི་གནས་སྟངས་ཅིག་ད་འདེམས་ཐོན་སྲིད་སྐྱོང་གིས་ཤེས་ཀྱི་ཡོད་རེད་བ། དེ་ཚོ་ཅིག་ཕྱི་བསྒྲགས་ཅིག་ཤེས་རེད་དང་མ་རེད། དེ་ཚོ་རེད་དགའ་ལྡན་ཕོ་བྲང་གི་ཡིན་པ་ནས་སྟངས་འཛིན་གནང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་བ། དེ་འདྲའི་ཤེས་པ་གི་གྲོས་ཚོགས་ནང་ལོགས་ལ་དགའ་ལྡན་ཕོ་བྲང་དང་འབྲེལ་བའི་རྒྱལ་བ་རིན་པོ་ཆེ་དང་འབྲེལ་བའི་བཀའ་མོལ་གསུང་ཆོག་གི་མེད་ཤེས་ཀྱི་ཡོད། དགའ་ལྡན་ཕོ་བྲང་དང་འབྲེལ་བའི། ཡིན་པ་ཡིན་ནའི་ཕྱི་ལོགས་ལ་ར་ལང་ཆ་ལང་ཅིག་བཤད་ཀྱི་ཡོད་ན་འཇམ་ཐིང་ཐིང་ཚང་མ་བཤད་ཆོག་གི་ཡོད་པ་བཞག་ན་རྒྱལ་བ་རིན་པོ་ཆེ་མཚན་སྨད་འདི་ག་བཟུང་གི་ཡོད་ར་ཞུ་མཁན་མང་འདུག་འདི་ཡིན་དུས་གང་ལ་གྲོས་ཚོགས་ནང་ལོགས་ལ་འགན་འཁྱེར་མཁན་ཚོ་གིས་བཤད་ཆོག་གི་མེད་ན་འགན་མ་འཁྱེར་མཁན་ཚོ་གིས་དེ་བས་ཀྱང་བཤད་ཆོག་གི་མ་རེད་བ། ཁ་ཅིག་བཤད་ཆོག་འགན་འཁྱེར་གྱི་ཡོད་མ་རེད་བ། དེ་ཚོ་ལ་བཀག་དགོས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་འདི་ཚོ་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་འདུག་ཞུ་ཡ་ཡིན། དེ་ཡིན་དུས་ད་སོ་སོ་གི་འབོད་སྐུལ་ད་ག་རང་ཡིན། མང་ཚོགས་ཀྱི་ཡིན་པ་ཡིན་ནའི་འདི་སོ་སོ་འདྲ་བོ་ཅིག་ན་ད་ལྟའི་གི་3པའི་ཏ་རིག་8ལ་ཨ་ནི་འདེམས་ཐོན་སྲིད་སྐྱོང་གི་བཀའ་མོལ་གསུངས་དེ་འདི་ཚོ་དངོས་གནས་ཧང་སང་ཡ་གི་ཅིག་སེམས་པ་ཡིན་ན་ཚོར་སྣང་ཞེད་སྣང་ཚ་པོ་ཚོར་དྲང་པོ་ཡིན་ད། འདས་པའི་ལོ་གཉིས་ནང་ཁོ་རང་གི་ཕྱག་ལས་གནང་སྟངས་འདི་རྒྱ་མི་གི་མངོན་འདོད་འགྲུབ་བསྡད་རྒྱུ་འདྲ་བོ་ཅིག་མཐོང་བསྡད་ཅིག་དང་ཐོབ་ག་ལ་ཨ་ནི་འདི་འདྲས་ཀྱི་གནས་ཚུལ་ཅིག་གོ་འོང་དུས་ཙམ་པ་ལ་ཨོ་ད་ག་འདྲས་རེ་ཆགས་ཀྱི་ཡོད་ན་ཟེར། རྒྱ་ནག་ལ་ཕེབས་རག་གི་རག་སྲིད་ཀྱི་རེད་ད། རྒྱ་མི་གི་མངོན་འདོད་འགྲུབ་བསྡད་ན་ཕེབས་རག་སྲིད་ཀྱི་རེད། ཡིན་ནའི་ཕར་ཕེབས་ཤིག་ཚུར་ཕེབས་ཐུབ་ཀྱི་ཡོད་མེད་དེ་བརྒྱ་ཆ་རེད་བ་ད། ང་ཚོ་གི་ནོར་བུ་གཅིག་རེད། རྒྱ་མི་ལ་ད་ད་ལྟ་བར་དུ་རྒྱ་མི་གི་སྐྲག་ས་ཡོད་ན་མེད་ན་དེ་གོང་ས་མཆོག་ཆགས་བསྡད་ཡོད་རེད་བ། གོང་ས་མཆོག་དང་ང་རང་ཚོ་གི་མཐུན་སྒྲིལ་རེད། རྒྱ་མི་གི་སྐྲག་ས་ཡོད་ན་མེད་ན་དེ་ང་རང་ཚོ་མཐུན་སྒྲིལ་འདི་ད་ཧ་གོ་གི་འདུག་བ། མགོ་ལ་བསྡད་མཁན་གྱིས་བསམ་བློ་བཏང་གི་ཡོད་མ་རེད། མང་ཚོགས་ནི་ག་བ་ག་བ་ར། ཕྱོགས་ལྷུང་ཅན་གཅིག་འགྲོ་བཞག་དུས་ག་ལ་ཧ་ལམ་མ་སོང་ན་ང་ཚོ་གི་བོད་པ་རིགས་གཅིག་ལས་ད་རྒྱ་ནག་དེ་ཡག་ག་ཡིན་པ་ནང་བཞིན་ཅན་ད་རེས་སྤྱི་ཚོགས་ནང་འདི་འདྲས་བཤད་འགྲོ་བསྡད་ཀྱི་ཡོད་ར། ད་དེ་འདྲས་ལྟ་འགྲོ་བསྡད་ཀྱི་ལྟ་སྟངས་དེ་འདྲས་ཡོད་ར། རྒྱ་མི་ལས་ང་རང་ཚོ་བོད་པ་སྡུག་པ་ཡིན་པ་ཅིག་ལྟ་གི་ཡོད་རིགས་གཅིག་གི། བོད་པ་ནང་ཁུལ་ལ་ལྟ་སྟངས་དེ་འདྲས་ཡོད་ར། དེ་ཡིན་དུས་ང་རང་ཚོ་གི་གཅིག་གནས་སྟངས་དེ་འདྲས་རེད། དེ་ཡིན་དུས་ཚང་མས་ཀྱི་དོ་སྣང་སྤྲད་པའི་ཐོག་ནས་དངོས་གནས་དམིགས་བསལ་གྱི་སྤྱི་འཐུས་རྣམ་པ་ཚོ་གིས་འདིའི་ཐོག་ལ་ངེས་པར་དུ་འགན་འཁུར་རོགས་གནང་ཟེར་འབོད་སྐུལ་ཞུ་ཡ་ཡིན། ད་ཕྱི་ཟླ་3པའི་ཏ་རིག་15རྗེས་ནས་ད་གྲོས་ཚོགས་ཚུགས་ཀྱི་ཡོད་རེད། ཨ་ནི་ད་ ད་ང་རང་ཚོ་གི་ཆབ་སྲིད་ཀྱི་གནས་སྟངས་དང་འདི་འདྲས་ཀྱི་ཐོག་ནས་ང་རང་ཚོ་བཙན་བྱོལ་སྤྱི་ཚོགས་དང་འབྲེལ་བའི་ཐོག་ནས་གནད་དོན་འདི་ཚོ་ཐོག་ལ་ཐད་གཏོང་བསྐྱར་ནས་ཡང་སེ་ཡང་སེ་ཕལ་ཆེར་ཡོང་གི་ཡིན་ཞུ་ཡ་ཡིན། འདི་གང་ཁ་སང་ནས་ད་སེམས་པ་ན་མང་པོ་ཡོད། ཨ་ནི་ད་རིང་རིང་པོ་ཞུ་ཆགས་འགྲོ་གི་འདུག་ད་རིང་དམིགས་བསལ་ད་ག་རང་ག་ལ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལོ་ལ་ཐུགས་རྗེ་ཆེ། ཨ་ནི་བཀྲ་ཤིས་བདེ་ལེགས།